ངས་དང་པོ་དེ། དེ་རིང་ཡིན་ནི་བཀའ་བློན་ཁྲི་པ་ད་ལོ་10་གནང་བྱས། ད་ལྟ་ང་ཚོ་བཙན་བྱོལ་བ་ཆགས་པ་ནས་བཟུང་གཅིག་གི་ཤེས་ཡོན་དང་གཅིག་དེ་འདྲའི་གི་ཐོག་ལ་ཡ། རིམ་གཅིག་དུས་ཚོད་ཡོངས་རྫོགས་དེ་འདྲ་ཞིག་ཐོག་ལ་བཏང་པ་རེད། དེ་སོ་སོའི་ཐོབ་ས་ཐོབ་ཁུངས་ཀྱི་དགོན་པའི་ནང་ལ་ཡ། ཨ་ནི་ཟམ་གདོང་རིན་པོ་ཆེ་གི་བླ་བྲང་ཡིན་ཟེར་བ་རེད། འཛུགས་འཛུགས་སུ་ཁ་ཁེལ་ཡོད་མ་རེད། སོ་སོ་གྲྭ་པ་གྲྭ་རྐྱང་བྱས་བྱས་ཧུར་ཐག་པ་ཐག་བྱས་སོང་། ཨ་ནི་མི་མང་ངོས་ནས་ཡིན་པ་ཡིན་ན་ཡང་ཡིད་ཆེས་བློས་འགེལ་བྱས་བྱས། ཨ་ནི་ད་གང་ལྟར་ལོ་10་གང་ལྟར་བཀའ་བློན་ཁྲི་པ་ཚར་གཉིས་འདུག་གནང་བྱས་རེད། ཨ་ནི་དེ་རིང་དེ་ཁྱེད་རང་ཚོའི་ངོས་ནས་ཅིག་ད་ཁ་ཞེ་གཉིས་མེད་དགའ་སྤྲོའི་ཐོག་ནས་ཨ་ནི་རིན་པོ་ཆེ་ལ་ཡ་ཅིག་ག་ཚོད་ཕ་གི་གཟེངས་རྟགས་རིན་པོ་ཆེ་ཕ་གི་ཁྱེད་རང་ཚོ་ཕུལ་བྱས་ཡག་པོ་ཞིག་བྱུང་སོང་། ངས་རིན་པོ་ཆེ་ལ་བསྟན་བཤིག་བསླངས་བྱས། དེར་རིན་པོ་ཆེ་ལ་ཡང་མཎྜལ་བཤད་པ་རྒྱག་གི་འདུག་ཨ་སྐད་ཆོ། རིན་པོ་ཆེ་ག་དུས་འཁྲུངས་པ་དང་ཨ་ནི་ག་རེ་ག་རེ་བྱས་པ་དེ་ནི་མ་ཞིབ་ཞིབ་ལབ་སོང་བ། བྱས་བྱས། ས་རིན་པོ་ཆེ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་ཞུ་དགོས་རེད། ཅིག་ཐུགས་གཏད་ས་རིན་པོ་ཆེ་དང་། ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་དགོངས་པ་བསྐང་ཐུབ་མཁན་གྱི་ཨ་ནི་ཅིག་སྐྱེས་བུ་ཅིག་ཡིན་པ་ཅིག་ལ་ཡ་ངོས་འཛིན་རིན་པོ་ཆེ་གནང་སོང་། ང་རང་གི་བསམ་ཚུལ་ལ་ཡ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཡ། སྐུ་ཚེ་ཧྲིལ་པོ་ངོ་ལྐོག་རྒྱབ་མདུན་མེད་པ། ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཞབས་འདེགས་ཞུ་ཡ་དང་། ང་ཚོ་བོད་མིའི་རྩ་དོན་ལ་ཡ་སྨན་པའི་ཞབས་འདེགས་ཞུ་ཡ། ཧ་ལམ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལྷག་ལ་ཡ་མེད་པ་ཅིག་ང་རང་སྒེར་གྱི་ངོས་འཛིན་དེ་འདྲ་ཞུ་གི་ཡོད། འགོ་མ་ཚུགས་ཡ་ནས་བཟུང་ཅིག་གི་མི་ཁུར་རྐང་བཞེས་མཁན་ཅིག་ཟམ་གདོང་རིན་པོ་ཆེ་རེད། ཨ་ནི། ད་ཡང་ང་ནང་བཞིན་བྱས་ནས་རིན་པོ་ཆེ་རྒས་ཤིང་འཁོགས་པ་ཆགས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་སོ་སོའི་ད་མི་ཚེ་གང་པོ་ད་ག་འདྲ་མི་བོད་བསྟན་པ་དང་ཅིག་ད་ཨ་ནི་ད་བོད་མི་མང་ད་ཤེས་ཡོན་དང་བཅས་པ་དེའི་རིགས་ཀྱི་ཆེད་དུ་ད་སོ་སོའི་མི་ཚེ་གང་པོ་འདུག་བཏང་པའི་བཟོ་ཅིག་རེད། རིན་པོ་ཆེ་ཐུགས་རྗེ་ཆེ་ཟེར་གྱི་ཡིན། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་རྣམ་པ་ཚོ་ལ་ཡང་ངེད་ཀྱི་བརྙན་ཐུང་ཅིག་ཕུལ་དགོས་བསམ་སོང་། དེ་ག་རེ་ཡིན་ལབ་པ་ཡིན་ན། བཀྲ་ཤིས་རྒྱལ་པོ་ལགས་ཀྱིས་ད་ལྟ་ངོ་དེབ་ནང་ལ་ཐད་གཏོང་གི་བརྙན་ཐུང་ཅིག་མཇལ་བྱུང་བ། ཨ་ནི་དེ་བརྙན་ཐུང་འདི་མཇལ་བ་དང་ང་རང་སེམས་པ་ལ་ཡ་དགའ་ཚོར་ཅིག་དང་ཨ་ནི་སྐྱོ་བའི་ཚོར་བ་གཉིས་སྐྱེས་སོང་། ཨ་ནི་དེ་ཚོར་བ་གཉིས་དེ་ངས་རྣམ་པ་ཚོ་ལ་ངས་བརྙན་ཐུང་བརྒྱུད་ལམ་ནས་ཅིག་བཤད་བཞག་ན་བསམ་སོང་། ད་དགའ་བའི་ཚོར་བ་དེ་ང་ག་རེ་སྐྱེས་སོང་ལབ་ན། སྐྱེས་ཆེན་གྱི་སྐྱེས་བུ་དམ་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་ཡ་ཨ་ནི་ཅིག་སྤྱི་ཚོགས་དྲ་ལམ་ནང་ལ་ཡ་ཨ་ནི་དམངས་གཙོ་ཁ་ལ་འཁྱེར་ནས་ཅིག་རིན་པོ་ཆེ་གི་སྒོ་གསུམ་གུས་པའི་གི་སྤྱོད་པ་གང་ཡང་མ་མཁྱེན་པའི་ཐོག་ནས་རིན་པོ་ཆེ་ལ་སྐྱོན་འཛུགས་བྱས་ནས་ཁ་ཏི་ཟ་མཁན་གྱི་གང་ཟག་རྣམས་ལ་ཨ་ནི་ཅིག་ད་ལྟ་ང་ཚོའི་ཝཱ་ཎ་སློབ་ཟུར། སྔོན་མ་ཝཱ་ཎ་སློབ་ཟུར་བྱེད་མྱོང་མཁན་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་ཁང་ལ་དགེ་རྒན་གྱི་ཕྱག་ལས་གནང་བསྡད་མཁན་ཨ་ནི་བཀྲ་ཤིས་རྒྱལ་པོ་ལགས་ཀྱིས་ཨ་ནི་དེ་ལ་ཡ་ཨ་ནི་ལན་འདེབས་འམ་གསལ་བཤད་ཟབ་ཅིང་རྒྱས་པ་གནང་བ་དེ་ལ་ཡ་ཨ་ནི་ཐོག་མར་ང་རང་ཝཱ་ཎ་སློབ་ཟུར་ཞིག་ཡིན་པའི་ཆ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ནི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ད་ལྟ་སེམས་སྐྱོ་བའི་གནས་ཚུལ་ཅིག་ག་རེ་བྱུང་སོང་ལབ་ན། གང་ཟག་སྒེར་གཅིག་གིས་རང་གི་མི་ཚེ་ཧྲིལ་པོ་བོད་བསྟན་སྲིད་ཀྱི་ཆེད་དུ་ལ་ཡ་ཉིན་མཚན་མེད་པ་སྐུ་ལས་བསྐྱོན་ནས། ད་ལྟའི་ཆར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡིན་ན་འདྲ། ཤེས་ཡོན་སྲིད་བྱུས་ཀྱི་ལས་གཞི་ཡིན་ན་འདྲ། ལྷག་པར་དུ་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་ཁང་གི་མཐོ་སློབ་གསར་འཛུགས་ཀྱི་ལས་གཞིའི་ཐོག་སྐུ་ལས་ཧང་སང་ཡས་བསམ་ཡུལ་ལས་འདས་པའི་བསྐྱོན་པའི་གང་ཟག་ལ་ཡང་ད་ལྟའི་ཆ་ལ་ཡང་ཅིག་མི་འགྲིག་པ་དང་མ་རངས་པ་དང་དེ་འདྲས་ཀྱི་རྣམ་པ་མཐོང་དུས་ཙམ་པ་ལ་ཡང་སེམས་ཧ་ཅང་གི་སྐྱོ་སོང་ལབ་ནས་ཞུ་ཡས་ཡིན། ད་མཐའ་དོན་རྣམ་པ་ཚོ་ཚང་མ་ལ་འབོད་སྐུལ་ག་རེ་ཞུ་ཡས་ལབ་ན། སྐྱེས་ཆེན་གྱི་སྐྱེས་བུ་དམ་པ་རྣམས་ལ་ཡང་གཞི་རྩ་མེད་པའི་ཐོག་ནས་ཡང་ཅིག་བླ་ཆེན་ཁག་དང་བླ་སྤྲུལ་རྣམ་པ་དང་ཁོ་རང་ཚོ་ལ་ཡང་ཅིག་གི་ཁ་ཏི་ཟ་བའི་རྒྱུ་ཟ་ཡས་ཤིག་འདུག་བ། དེ་འདྲའི་རྣམ་པ་ཚོ་ནི་མ་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། གང་ཡིན་ཟེར་བ་ཡིན་ན། རྣམ་པ་ཚོ་གིས་དེ་འདྲའི་ཤ་སྟག་གནང་བ་ཡིན་ན། ཨ་ནི་སྤྱི་བཏང་ནས་དང་པོ་ང་རང་ཚོ་བོད་མི་མང་གི་བསོད་བདེ་འདི། བསོད་ནམས་འདི་ཉམས་འགྲོ་གི་རེད། བསོད་ནམས་འདི་ཉམས་པའི་རྒྱུ་དང་ ཨ་ནི་བསོད་ནམས་ཟད་འགྲོ་བའི་གི་རྒྱུ་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་འདི་ཆགས་པ་ཡིན་ན་ཨ་ནི་དེའི་གི་ཉེར་ལེན་དང་འབྲས་བུ་ལ་བརྟེན་ནས་ང་རང་ཚོ་གི་བླ་སྤྲུལ་ཁག་ཡིན་ན་རེད། བླ་མ་ཡིན་ན་རེད། ཁོ་རང་ཚོ་ཨ་ནི་སྐུ་ཚེ་རིང་པོ་མ་བརྟན་ཡ་དང་། ཨ་ནི་ལྷག་པར་དུ་སྐུ་ཚེ་ལ་བར་ཆད་ཡོང་ཡ་དང་། ཨ་ནི་དེ་འདྲའི་གི་རྐྱེན་ངན་ཆགས་མ་སྲིད་པ་མ་རེད། སོང་ཙང་ད་ལན་ངས་བརྙན་ཐུང་བརྒྱུད་ལམ་ནས་རྣམ་པ་ཚོ་ལ་ག་རེ་ཞུ་ཡ་ལབ་ཡིན་ན། ཨ་ནི་རྣམ་པ་ཚོ་ཨ་ནི་ཅིག་སྐྱེས་ཆེན་གྱི་སྐྱེས་བུ་དམ་པ་རྣམས་ལ་ཡ་ཅིག་བྱུང་ན་ཨ་ནི་གང་ཐུབ་ཐུབ་སོ་སོ་ངོས་ནས་ཡ་ཅིག་དད་པ་དམ་ཚིག་གཡེལ་བ་མེད་པ་གནང་རོགས་གནང་། དེ་མིན་ཅིག་ཁ་བཏང་ཡ་ལ་སོགས་པ་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་གནང་ལ་འབོད་སྐུལ་ཞུ་ཡ་ཡིན། གང་ཡིན་ཟེར་ན། ངས་གོང་དུ་ཞུས་པ་ནང་བཞིན་རེད། གལ་སྲིད་བླ་མ་དང་བླ་སྤྲུལ་རྣམས་དང་སྐྱེས་ཆེན་གྱི་དམ་པ་རྣམས་ལ་ཡ་ནི་སྐུ་ཅིག་ང་ཚོས་ཀྱི་དེ་འདྲའི་ཁ་བཏང་དེ་འདྲའི་བྱས་པ་ཡིན་ན། བོད་མི་ཚང་མའི་གི་སྤྱིའི་བསོད་ནམས་ཉམས་འགྲོ་ཡ་དང་། ཨ་ནི་བོད་མི་སྤྱིའི་བསོད་ནམས་དེ་ཉམས་པ་ཡིན་ན་བླ་མ་སྐུ་ཚེ་མ་བརྟན་པ་དང་བླ་མའི་ཚེ་ལ་བར་ཆད་ཡོང་ཡ་དེ་ཨ་ནི་རྣམ་པ་ཚོ་མཁྱེན་གསལ་རེད། སོང་ཙང་ད་ལན་ངས་འབོད་སྐུལ་ཚུལ་དུ་རྣམ་པ་ཚོ་ཨ་ནི་ང་རང་ཚོ་བོད་མི་ཡོད་དོ་ཅོག་ཨ་ནི་ཐུགས་ལ་བཞག་རོགས་གནང་ལ་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། དྲ་རྒྱ་ནང་གཟིགས་མཁན་གྱི་ད་ཚང་མ་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ངས་ཅིག་ཐད་གཏོང་ཅིག་བྱེད་དགོས་བསམ་སོང་། ཐད་གཏོང་བྱེད་དུས་ད་ཡང་ཁོ་སྐད་ཆ་ཟེར་ཡ་དེ་ཅིག་མི་ཚོས་ཀྱི་ལྟ་ཡ་དང་ཉན་ཡག་ཆེད་དུ་བཤད་གི་ཡོད་རེད་བ། དེ་ངས་སྔོན་ལ་གསལ་བསྒྲགས་འདྲ་བོ་ཅིག་བཟོས་རེད་ད། ད་དེང་སང་དུས་ཀྱི་འགྲོ་སྟངས་ཅིག་རེད། སྐད་ཆ་དང་པོ་དེ་མ་བཤད་སྔོན་ལ་ད་གསལ་བསྒྲགས་འདྲ་བོ་ཅིག་སྤེལ། དེ་ནས་སྐད་ཆ་བཤད་ས་གི་ས་ཆ་ཅིག་བཟོ། དུས་ཚོད་ཅིག་བཟོ། འོ་དེ་འདྲས་ཅིག་རེད། འོ་ད་དེ་འདྲའི་གསལ་བསྒྲགས་བྱས་པའི་གི་ནང་ལ་ཨ་ནི་མི་མང་པོ་ཅིག་གིས་ད་སྐད་ཆ་བཤད་ན་ཡག་པོ་རེད། རྒྱབ་སྐྱོར་གྱི་རྣམ་པ་བསྟན་ཤག་ད་ཁ་ཅིག་གིས་ཡང་སྐད་ཆ་བཤད་ན་ཡག་པོ་མ་རེད་ཟེར། ཨ་ནི་ཡང་ཅིག་མི་འདོད་པའི་གི་རྣམ་འགྱུར་ཡང་བསྟན་ཤག་ཁ་ཅིག་གིས་ཡང་ད་རྒན་ལགས་ཁྱོད་རང་སྐད་ཆ་དེ་མ་བཤད་ན་ཡག་པོ་འདུག་ཁྱོད་རང་ལ་གནོད་གི་རེད་ཟེར་ཤ་ཚ་བའི་གི་དེ་འདྲའི་གི་བསམ་བློ་ཁུར་ནས་བཤད་ཤག་ད་འཇིག་རྟེན་ཁམས་ཟེར་ཡ་དེ་ད་ཚང་མ་ལོ་ང་ཚོ་གི་དགྲ་མ་རེད། ཚང་མ་ལོ་ང་ཚོའི་གཉེན་ཡང་མ་རེད། ད་ལྟ་སྟངས་མཐུན་མི་མཐུན་སྣ་ཚོགས་པ་ཅིག་ཡོད་བསྡད་པ་ཡིན་པ་སོང་ཙང་ཨ་ནི་མཆན་འདི་འདྲས་འདྲ་མི་འདྲ་བཞག་ཤག་ཨ་ནི་རྩ་བའི་ཆ་ནས་ཨ་ནི་ད་མཆན་དེ་ཚོ་ཚང་མ་ལོ་ང་རང་ངོས་ནས་ད་སྐད་ཆ་བཤད་ན་ཡག་པོ་འདུག་ཟེར་མཁན་དེ་ཚོ་ལྟ་ཚུལ་མཐུན་པ་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡང་སེམས་ཁུར་བྱེད་མཁན་དེ་ཚོ་ཅིག་སེམས་ཐག་ཉེ་བོ་ཡོད་པ་གི་རྣམ་པ་ཅིག་རེད། ཨ་ནི་དེ་ཚོ་ཡིན་ན་ཡང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཁ་ཅིག་ཡང་དང་པོ་སྐད་ཆ་སྐོར་ར་འགོ་མ་བཙུགས་གོང་ནས་དེ་ནས་ཆོས་ལུགས་ཀྱི་འཐེན་འཁྱེར་དང་ཆོས་བརྒྱུད་ཀྱི་འཐེན་འཁྱེར་རྦད་དེ་ཞེ་པོ་ཅིག་བཤད་ཡ་ཡིན་པ་འདྲ་བོ་ཅིག་ཞེ་སེམས་བཤད་པའི་གི་མངོན་ཤེས་ཡོད་པའི་གི་རྣམ་པ་གི་ཐོག་ནས་ད་ཅིག་རྦད་དེ་དཀྲུག་ཤིང་རྒྱག་ཡ་ཡིན་པ་དང་དེ་འདྲའི་སྐད་ཆ་མ་བཤད་པའི་སྔོན་ནས་དེ་འདྲའི་ད་རྦད་དེ་མི་ཕར་ཕྱོགས་ཀྱི་ད་ཕར་ཕྱོགས་ལ་འཛིན་སྟངས་ཅིག་ཡོད་རེད་བ། རྦད་དེ་ཕྱིན་ཅི་ལོག་པ་ཞིག་བཟུང་ནས་དེ་ནས་ཁོ་བཤད་གི་འདུག་བ། ད་དེ་ཚོ་ཡིན་པ་ཡིན་ན་སྙིང་རྗེ་གི་ཡུལ་ལ་མ་འདས་པ་རེད། ད་ང་རང་ད་བར་དུ་སྐྱེས་ནས་སོ་སོ་གི་ལྟ་བ་ལངས་ཕྱོགས་དེའི་ཐོག་ལ་དེ་ནས་སྐད་ཆ་བཤད་མཁན་ཅིག་ཡིན་རེད་བ། སྐད་ཆ་བཤད་ཡིན། ཨ་ནི་མི་སུ་གཅིག་གིས་དེ་བེད་སྤྱོད་ཟེར་ཡ་དེ་བཏང་ཐུབ་ཡ་ཁོ་ར་ཡོད་མ་རེད། ང་ཁས་ལེན་བྱེད་གི་ཡོད་མ་རེད། རེད་བ། དང་པོ་མ་སྐྱེ་དུས་ཁོ་ར་ནས་རང་ཚུགས་ཐུབ་པའི་མི་ཅིག་སྐྱེ་བ་ལེན་ཤག་རེད་བ། ཨ་མ་གིས་མ་སྐྱེ་དུས་ཁོ་ར་ནས་རང་ཚུགས་ཐུབ་པའི་གི་མི་ཅིག་སྐྱེ་བ་ལེན་ཤག་ཞེས་བསམ་པ་ཅིག་ཡོད་ན། སུ་མི་དགོས་སུས་བཤད་ན་ངས་བཤད་གི་རེད། ཞེས་མ་བསམ་པ་ཅིག་ཡིན་ན་སུས་བཤད་ལབ་ན་ངས་བཤད་གི་མ་རེད་དེ། དེ་རེད། སྔོན་མ་ངས་སྐད་ཆ་ཅིག་བཤད་པའི་སྐབས་སུ་ད་ང་ལ་དཔེ་ཅིག་ཐོབ་ཐང་ཞེ་པོ་ཅིག་རག་ཡག་དང་ཁེ་ཕན་ཞེ་པོ་ཅིག་རག་ཡག་རེད་ཟེར་རྫུན་ཞེ་པོ་བཤད་ནས་དེ་འདྲའི་ལན་བརྒྱབ་སོང་། དེ་ང་གད་མོ་འདྲ་ཤོར་ནས་བསྡད་བཞག་སྙིང་རྗེ་ཨ་བསམ་སོང་། དེ་འདྲའི་ག་གེ་ཡོད་མ་རེད། རེད་བ། ག་གེ་ཡོད་མ་རེད། ང་རང་འདྲ་བོ་ཆ་མཚོན་ན། དེ་ནས་སོ་སོ་སློབ་སྦྱོང་བྱས། སློབ་གྲྭ་ཐོན། དེ་ནས་ལས་ཀ་བྱས། ཆོས་དང་རིག་གཞུང་ལ་ཞབས་ཕྱི་ཞུས། ཨ་ནི་ཆོས་དང་རིག་གཞུང་ཡོང་མཁན་གྱི་མི་སྣ་བཟོ་སྐྲུན་བྱེད་མཁན་གྱི་ནང་ལ་སླེབས་སོང་། ཨོ་ད་དེ་ཚོ་ཚང་མ་ལོ་བསྡོམས་ཀྱིས་བརྒྱབ་ཡོང་དུས་ད་ཁོ་སྤྱིར་བཏང་གི་ང་རང་གང་ཡིན་ཟེར་ན་རྒྱབ་ལ་དེ་ནས་དམག་དཔུང་ཟེར་ཡ་དང་། དཔུང་རོགས་སུ་གང་ཡང་མེད། མདུན་ལ་ཡར་ཁྲིད་འགྲོ་མཁན་རྦད་དེ་ཐག་པ་འཐེན་ནས་ཡར་ཁྲིད་འགྲོ་མཁན་མི་སུ་གཅིག་མེད། ད་དཔེ་ཆ་བཞག་ན་རྩྭ་རྒྱ་མ་ནང་བཞིན་ཡར་ལངས་ན་ང་རང་རེད། མར་རིལ་ན་ང་རང་རེད། རེད་བ། དེ་བྱེད་དུས་ད་བར་དུ་གོ་སྐབས་ཡང་ལེན་མ་མྱོང་། སྐབས་འཚོལ་ཡང་བྱེད་མ་མྱོང་། ཡིན་ན་ཡང་ཨ་ནི་སོ་སོ་བཀའ་དྲིན་ལ་བསམ་ཤེས་དང་། དྲིན་ལན་ལ་ལོང་འཇལ་མ་བྱེད་མཁན་ཅིག་100%ཐམ་པ། ད་དེ་འདྲའི་གི་མི་ཅིག་ད་ང་ཚོ་འཚར་ལོངས་བྱུང་ཡོད་རེད། དེ་ག་རེ་ཟེར་ན། ང་ཚོ་བཙན་བྱོལ་ལ་སླེབས་ནས། དེ་ནས་སྣེ་ལེན་ཁང་ནས་སླེབས་ནས། ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་པའི་གི་ཨ་ནི་ཅིག་བོད་སྤྱི་པ་ཟེར་ཡག་གི་དེའི་གི་སྒྲོམ་གཞི་དེའི་འོག་ལ་ཡར་འཚར་ལོངས་བྱས་ནས་བཟོས་བཞག་རྒྱུ་ཅིག་རེད། སློབ་སྦྱོང་སྤྲད་བཞག་རྒྱུ་ཅིག་རེད། ལྟོ་ཕོར་སྦྱངས་བཞག་རྒྱུ་ཅིག་རེད། དེ་མ་ཡིན་པའི་གི་རེད་བ། ཕ་ཡུལ་གཅེས་པ། གྲོགས་པོ་གཅེས་པ། ཆོས་བརྒྱུད་གཅེས་པ། ཆོལ་ཁ་གཅེས་པ་བྱས་ནས་ལྟོ་ཕོར་པ་གང་ཟ་མྱོང་མེད། དེ་ཡིན་པ་སོང་ཙང་གཏུག་དགོས་ས་སུ་ཡང་མེད། རེད་བ། གཏུག་དགོས་ས་སུ་ཡང་མེད་འཇིག་རྟེན་ཁམས་འདི་ལ། ཡིན་ན་ཡང་ད་གཏུག་དགོས་ས་གཅིག་ཡོད་པ་དེ། ཨ་ནི་རང་གི་རྩ་བའི་བླ་མ་ཡིན། ཨ་ནི་སངས་རྒྱས་ཀྱི་བསྟན་པ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན། རེད་བ། ད་དེ་དངོས་གནས་ཚེ་རབས་ཀུན་ཏུ་བཀའ་དྲིན་ཆེ་བ་རེད། འོ་དེ་འདྲ་ཡིན་པ་སོང་ཙང་། དེ་འདྲའི་ཅིག་གི་བསམ་ཚུལ་ཁུར་ནས་ཨ་ནི་སྐད་ཆ་བཤད་གི་ཡིན། རེད་བ། དེ་ནས་སྡིགས་ར་བསྐུལ་བ་ཡིན་ན་ཡ། སྐྲག་ཡ་ཟེར་ཡ་དེ་ནམ་ཡང་མེད། རེད་བ། སོ་སོ་འགྲིག་ན་ནོར་ན་ཕམ་ན་རྦད་དེ་སོ་སོ་ཕམ་པ་ཁས་ལེན་ཐུབ་མཁན། རྩོད་བརྒྱབ་ན་སོ་སོའི་ངོས་ནས་ཁོ་ག་རེ་ཡིན་ན་སྐད་ཆ་ཅིག་བཤད་ན་འགན་འཁྱེར་བསྡད་མཁན་ཅིག་ཡིན། རེད་བ། འོ་དེ་འདྲ་ཡིན་དུས་དེ་ནས་ཡར་མཐོན་པོ་བྱས་ནས་བཀྱགས་ན་གནམ་ལ་ཐུག་འགྲོ་ཡ་བྱས་དང་མར་དམའ་བོ་བྱས་ནས་ཕབ་ན་ས་ལ་ཟག་འགྲོ་ཡ་བྱས་ཡོད་མ་རེད། ད་དེ་ངས་སྐད་ཆ་བཤད་ཡ་གཙོ་བོ་དེ། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐོར་ལ་ཡིན། རེད་བ། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐོར་ལ། སྤྱིར་བཏང་ངས་ཀྱི་ང་འདྲ་བོ་ཅིག་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐོར་ལ་ཤེས་དགོས་གང་ཡང་ཡོད་མ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བོད་སྤྱི་པ་ལ་བཀའ་དྲིན་ཆེ་བ་ནང་བཞིན་དེའི་ཁོངས་ཐོག་ལ་ང་ལ་བཀའ་དྲིན་ཆེ་བ་ཅིག་དང་། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་བཙུགས་པ་ལ་བརྟེན་ནས་ཝཱ་ར་ཎ་སི་གི་མཐོ་རིམ་སློབ་གྲྭ་དེའི་འོག་ལ་བོད་ཆོལ་ཁ་གསུམ་དང་ཧི་མ་ལ་ཡ་ཕོ་མོ་རིས་མེད་ལ་བཀའ་དྲིན་ཆེ་བ་ནང་བཞིན་དེའི་ནང་ལ་ང་བཀའ་དྲིན་ཆེ་བ་ཅིག་རེད་བ། འོ། དེ་འདྲའི་ཅིག་གི་ཐོག་ནས་ཡིན་མ་གཏོགས་དེ་ནས་ང་ག་རེ་ཟེར་དགོས་རེད་དེ། ང་ལ་དམིགས་བསལ་གྱི་ཡང་རྦད་དེ་ཟུར་དུ་གནང་བཞག་རྒྱུ་གང་ཡང་མེད་རེད་བ། ཡིན་ན་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ས་ལ་ཆོས་མང་པོ་ཞུས་ཡིན། དེ་ཆོས་གནང་བའི་སྐབས་སུ་དེ་ནས་མི་ཁྲི་ཁྲི་འབུམ་འབུམ། ད་འབུམ་འབུམ་ལབ་ན་མང་དྲགས་ཀྱི་རེད་བ། མི་སྟོང་ཕྲག་ཁྲི་ཕྲག་ལ་ད་ཆོས་གནང་ཡོད་རེད། བཀའ་སློབ་གནང་ཡོད་རེད། བཀའ་ཆོས་གནང་ཡོད་རེད། དེ་ནང་ལ་ཆོས་ཞུ་སོང་ཡིན། དེ་ནས་བླ་མ་དེ་གི་བཙུན་པའི་གི་ཡོན་ཏན། དེ་ནས་དུས་རྒྱུན་དུ་ཉམས་ལེན་རྒྱུད་ཀྱི་རྟོགས་པ། དེ་ནས་ངོ་མ་དད་པ་སྐྱེ་ས་ཅིག་འདུག་ཨ་ནི་ཁོང་གིས་གསུངས་ཡོང་རྒྱུ་དེ་ཚོ་དཔེ་ཉམས་ལེན་བྱས་པ་ཡིན་ན། དངོས་གནས་དེ་ནས་རྒྱུད་ལ་རྟོགས་པ་སྐྱེ་ཡག་སངས་རྒྱས་ཡག་ཡོང་རྒྱུ་ཅིག་དེ་ནས་སེམས་ལ་ཟུག་ཡག་གི་དེ་ནས་བཀའ་སློབ་གནང་ཡག་གི་དེ་ནས་ཤེས་ཡོན་ཡོད་པ་ནུས་པ་ཡོད་པ་ཅིག་འོ་དེ་འདྲ་ཅིག་རེད། དེ་ནས་རྩ་བའི་བླ་མ་ཟེར་ཡག་དེ་ལས་སླ་བོ་མ་རེད། དེ་ནས་ཚེ་གཅིག་མ་རེད། ཚེ་རབས་དུ་མ་གི་དཔེ་ད་འདུན་པ་བཞག་ས་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་དེ་ནི་ང་གཅིག་པུ་མ་རེད། དེ་འདྲའི་བསྟེན་མཁན་མང་པོ་ཡོད་རེད། འོ་དེ་ཡིན་དུས་དེ་ནས་ད་བར་དུ་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐོར་ལ་ད་ལྟ་ཡིན། ཉན་ཡིན། སློབ་སྦྱོང་ཡང་བྱས་ཡིན། དེ་བྱས་དུས་འདས་ཟིན་པའི་ནང་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ནོར་འཁྲུལ་ཟེར་ཡ་དེ་ཏིལ་འབྲུ་ཙམ་ཡང་ཤོར་མི་འདུག་མ་འོངས་པ་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ནོར་འཁྲུལ་ཟེར་ཡ་དེ་ཏིལ་འབྲུ་ཙམ་ཡང་ཤོར་གི་མ་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བོད་མི་མང་དང་རྒྱལ་བ་རིན་པོ་ཆེ་སངས་རྒྱས་སྐྱེས་པ་དེའི་གི་ལམ་ཡང་དག་པ་ཅིག་100%ནས་100ཐམ་པ་སྟོན་ཐུབ་མཁན་གྱི་དེ་ནས་བླ་མ་ཧ་ཅང་གི་ཤེས་ཡོན་ལྡན་པ། ཡོན་ཏན་ལྡན་པ། རྟོགས་པ་ལྡན་པ་ཅིག་རེད། སྐྱབས་རྗེ་ཟམ་གདོང་བླ་མ་དེ་ང་རང་གི་རྗེས་འབྲང་གི་ཐོག་ནས་ཞུས་པ་ཡིན་ན། མི་སྒེར་བ་གཅིག་དང་ལུང་ཚན་བྱེ་བྲག་པ་གཅིག་དང་ཆོས་བརྒྱུད་བྱེ་བྲག་པ་གཅིག་དང་། ཨ་ནི་ སྒེར་གྱི་ཁེ་ཕན་ཅིག་གི་ཆེད་དུ་དེ་ནས་ད་བར་དུ་ཕྱག་ལས་གནང་བཞག་འཇོག་རྩ་བ་ཉིད་ནས་མི་འདུག་མ་འོངས་པ་ཡིན་ན་རྩ་བ་ཉིད་ནས་གནང་གི་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སུས་སྒྲུབ། དགོངས་པ་སུས་སྒྲུབ་ན་དེ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་རྒྱབ་སྐྱོར་100%་གནང་ཤག་ལོ་རྒྱུས་ཀྱི་ནང་ལ། ད་དུང་ཡིན་ན་དེ་དང་དེ་འདྲ་བའི་གི་གྲས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་100%་ཨ་ནི་རྦད་དེ་རྒྱབ་སྐྱོར་གནང་གི་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་གཞི་དང་ཐུགས་དམ་སེལ་བྱེད་དང་དགོངས་པ་མི་མཐུན་པའི་ལས་ཀ་ཅིག་བྱས་པ་ཡིན་ན། དེ་འགྲོ་བ་རིགས་དྲུག་ལ་གནོད་པ་ཆགས་ཀྱི་ཡོད་རེད། བོད་སྤྱི་ལ་གནོད་པ་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ་གནོད་པ་ཆགས་ཀྱི་ཡོད་རེད། དེ་དང་དེའི་འདྲ་བ་གྲས་ལ་དེ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དངོས་གནས་སེམས་ཅན་གྱི་སྐྱིད་སྡུག་དེ་གཙོ་བོར་བཟུང་ནས་ཁ་གཏད་བཅག་གི་རེད་ལ། མ་འོངས་པ་ཡང་བཅག་དགོས་ཀྱི་རེད་ཟེར་གྱི་ང་ཚོས་གིས་ད་གསོལ་བ་བཏབ་དགོས་ཡ་ཅིག་རེད། རེད་བ། འོ་དེ་ཚོ་ཐུགས་ལ་དེ་ནས་རྒྱ་ཆེའི་མང་ཚོགས་ཡིན་ན་ངེས་པར་དུ་བཞག་དགོས་ཀྱི་རེད། རེད་བ། ད་དེ་ནས་སྤྱིར་བཏང་ངས་དེ་རིང་གི་ད་སྐད་ཆ་བརྗོད་བྱ་གཅིག་ཨ་ནི་དེ་ནས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཡིན། དེའི་གི་རྒྱུ་མཚན་གཙོ་བོ་དེ་ད་ག་རེ་རེད་ཟེར་ན་རེད་བ། ཨ་ནི་སྤྱིར་བཏང་དགེ་བཤེས་སྨོན་ལམ་མཐར་ཕྱིན་ངས་གི་རེད་བ། ཁོ་རང་གིས་ང་ངོ་ཤེས་གི་མ་རེད། ཤེས་གི་ཡོད་ཀྱི་མ་རེད། ངས་ཡང་ཁོ་རང་ཞེ་པོ་ཅིག་གི་ཐག་ཉེ་བོ་དང་ཆ་རྒྱུས་གང་ཡང་མེད། ད་ངོ་ཤེས་གི་ཡོད་རེད། རེད་བ། སྔོན་མ་ཝཱ་ར་ཎ་སི་ལ་ད་དབུ་མའི་གི་དེ་ནས་རྒྱལ་སྤྱིའི་གི་རྒྱལ་ཡོངས་བགྲོ་གླེང་ཆེན་མོ་ཅིག་ཚོགས་སོང་། དེ་དུས་ཁོང་ཕེབས་ཤག་ཨ་ནི་དེ་དུས་ཁོ་རང་སྨན་རི་གི་དེ་དགོན་པ་གི་སྐུ་ཚབ་འདྲ་བོ་བྱས་ནས་གཏམ་བཤད་དང་ཅིག་རིག་གནས་དང་དེ་ཚོ་ཡག་པོ་ཅིག་ཚོར་སོང་རེད་བ། དེ་གཞིར་བཟུང་བྱས་ནས་ད་ངས་ཁོ་རང་ལ་ལྟ་སྟངས་སྡུག་ག་ཅང་མེད་རེད་བ། ཨ་ནི་ད་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་ད་ཁོ་རང་གིས་སུ་ལ་དགག་པ་བརྒྱབ་ན་ག་རེ་བྱས་ན་དེ་གི་རྩ་བའི་ཆ་ནས་ཁོ་རང་གི་ད་རང་དབང་རེད། ཨ་ནི་ཁོ་རང་ལ་ལྟ་སྟངས་སྡུག་ག་གང་ཡང་མེད། ཨ་ནི་ཁོ་རང་དཀར་པོ་དང་ནག་པོ་ཡིན་པའི་གི་ངོས་འཛིན་གང་ཡང་མེད་རེད་བ། ད་ཡིན་པ་ཡིན་ན་ཡང་ཁ་ཚོ་དྲ་རྒྱ་གི་ནང་ལ་ད་ཁོ་རང་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐོར་ལ་སྐད་ཆ་ཨ་ནི་ཁ་ཅིག་བཤད་ཤག་དེ་བཤད་དུས་ཨ་ནི་ང་རྦད་དེ་ཁོ་རང་ཏོག་ཙམ་སློབ་སྦྱོང་ཡོད་མཁན་རེད་བ། སློབ་སྦྱོང་ཡོད་མཁན་ཅིག་རེད། ད་དེ་དཀོན་མཆོག་གསུམ་དངོས་གནས་ནོར་ཤག་འགྲོ་བསམ་སོང་། ཁོ་རང་གི་ཡང་སྐད་ཆ་དེའི་ནང་ལ་ཁོ་རང་གི་བསམ་ཚུལ་ཡིས་དགག་པ་བརྒྱབ་ན་འགྲིག་གི་རེད། འོ་སྐད་ཆ་བཤད་ཤག་བྱས་ཙང་ཨ་ནི་དགག་པ་བརྒྱབ་ན་འགྲིག་གི་ཡོད་ན་ཨ་ནི་ངས་ཁོང་ལ་དགག་པ་ཐུང་ཐུང་ཅིག་རྒྱབ་གི་ཡིན། ད་ངས་དགག་པ་བརྒྱབ་ནས་ཁོང་རིགས་ལ་ཕན་ནུས་གང་ཡང་འགྲོ་གི་མ་རེད། མ་རེད་དེ་ཡིན་ན་ཡང་ད་ཡང་བསམ་ཚུལ་ཅིག་ཏན་ཏན་བཞག་ཤེས་གི་རེད་བསམ་གི་འདུག་ད་ཁོ་རང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་དེ་འདྲའི་གི་སྐྱོན་འཛུགས་བྱེད་ཡ་དེ་དཔེ་ནོར་སོང་ཟེར། ཨ་ནི་དེ་ག་རེ་རེད་ཟེར་ན། སྤྱི་འཐུས་གྲོས་ཚོགས་དང་པོ་ཡར་ལངས་སྟངས་མར་བསྡད་སྟངས་རེད་བ། ད་ནི་སྒྲོག་ཙེ་ཅིག་བཞག་སྟངས་རྐུབ་བཀྱག་ཅིག་བཞག་སྟངས་དེང་སང་ད་སྤྱི་འཐུས་རྣམ་པ་ཚོ་དཔེ་ལས་རིམ་རྣམ་གཞག་ཟེར་ཙེག་ཐག་ཆོད་དེ་འདྲ་བཤད་ཡག་འདུག་བ། དེ་ཚོ་ཚང་མ་བཟོ་བཞག་མཁན་དེ་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། ཁྲིམས་སྒྲིག་གཞི་ལུང་འདྲེན་ཚང་མ་བཟོ་བཞག་མཁན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། ད་ལྟ་ཁྱོད་རང་ཚོ་སྤྱི་འཐུས་ཚོ་དྲང་པོ་བཤད་པ་ཡིན་ན། སྤྱི་འཐུས་ཚང་མ་ལོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་ད་དེ་ལ་ཅིག་ཚོགས་སྟངས་ཡོད་པ་ཅིག་བཞག་བཞིན་ཡོད་རེད། མི་འདྲ་བོ་ཅིག་བཟོ་མཁན་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་ཨ་ནི་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཙན་བྱོལ་བོད་མིའི་གི་ད་གྲོས་ཚོགས་ཀྱི་པར་ལི་མེན་ཊི་གི་ད་Father of the Parliament of Tibetan Nation བོད་རྒྱལ་ཁབ་ཆེན་པོའི་གི་གྲོས་ཚོགས་ཀྱི་ད་ཡབ་ཆེན་ཆགས་བསྡད་ཡོད་རེད། དེ་འདྲ་བོ་ཅིག་ད་ཁྱོད་རང་ཚོ་འགྲོ་སྟངས་དེ་ཆགས་བསྡད་མཁན་གྱི་མི་དེ་ཚོ། དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མཚན་དེ་རིང་དམར་འཇུ་བྱས་ནས། དེ་ནས་དགག་པ་བརྒྱབ་པ་དེ། དེ་ནས་བོད་རྒྱལ་གྱི་སོ་སོའི་གི་བྱམས་དང་བརྩེ་བས་བསྐྱངས་བཞག་པའི་བོད་རྒྱལ་གྱི་སོ་སོའི་གི་ཕ་ལ་སྐྱོན་བརྗོད་བྱས་པ་དང་གཅིག་པ་ཆགས་སོང་ཟེར། དེ་བྱེད་དུས་ཨ་ནི་དེའི་ཆ་ནས་ཁྱོད་རང་གི་ཏོག་ཙམ་དྲིན་ལན་ལོག་འཇལ་ཆགས་མེད་ན་བསམ་གི་འདུག་ད་དེ་གཙོ་བོ་ཁྱོད་རང་རྣམ་དཔྱོད་ལྡན་པ་ཅིག་རེད་བ། དེ་གཟིགས་ན་དེ་ནས་ཤེས་ངེས་རེད་བ། སོ་སོ་བསམ་བློ་ཅིག་བཏང་ན། གཅིག་དེ་རེད། ཨ་ནི་གཉིས་ནས། ད་ཁོང་རང་གིས་དེ་སྐྱོན་བརྗོད་བྱེད་ཡག་གི་ནང་ལ། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་ཀྱིས་སྐྱོན་བརྗོད་བྱེད་ཡག་གི་ནང་ལ། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཨ་ནི་ཅིག་ད་དེ་སྔ་གི་གནས་ཚུལ་ཅིག་འདས་ཟིན་པའི་གི་གནས་ཚུལ་ཅིག་དྲངས་གི་འདུག་ད་དེ་ང་ཚོ་རྒྱུས་ ཧ་ཅང་མེད་དེ། ཡིན་ན་ཡང་རྒྱུས་རྩ་བ་ཉིད་ནས་མེད་འཇོག་མ་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་བསྡད་བཞག་དུས་སྤྱི་ཚོགས་ཀྱི་དྲ་རྒྱ་དེང་སང་འབེལ་པོ་རེད། དེ་འབེལ་པོ་ཅིག་རེད། ད་དེ་ནས་ཁོ་རང་གིས་ཨ་ནི་ངོ་མ་བཀའ་ཟུར་དེ་ཚོ་ཅིག་མར་ཕེབས་ནས་ཨ་ནི་ཡི་གེ་བཏང་ཟེར་ཡག་གི་ད་དེ་ཚོ་ད་དེ་ཚོ་རྦད་དེ་དེ་ཚོ་ཡི་གེ་མང་པོ་ཅིག་སླེབས་སོང་ཟེར། འོ་ད་དེ་འདྲའི་གི་སྐད་ཆ་ཅིག་སླེབས་སོང་། ད་དེ་ལ་ཡིག་ནོར་ལུང་པ་གང་བཞག་ཟེར། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིག་ནོར་ལུང་པ་གང་བཞག་མཁན་ཅིག་མ་རེད་ཟེར་ཏེ་ང་ཚོས་ཤེས་ཀྱི་ཡོད། ཤེས་ཡོན་གྱི་ཆ་ནས་དེའི་ཆ་ནས་ཏོག་ཙམ་བདེན་པ་མེད་པ་ཅིག་ཤེས་སོང་། གལ་སྲིད་ཡིག་ནོར་རྒྱག་མཁན་ཡོད་ན་ཨ་ནི་ཡི་གེ་འབྲི་མཁན་དེ་ཚོའི་ནོར་ཡིན་གྱི་རེད་མ་གཏོགས་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ནོར་འཁྲུལ་བཙུགས་པ་དེ་དཔེ་ནོར་སོང་ཟེར་ཁྱོད་རང་། ཨོ། དེ་འདྲའི་གི་ཡིག་ནོར་མ་ཤེས་མཁན་དེ་འདྲའི་སྐྱོ་བོ་ཅིག་ད་ཡིན་གྱི་མ་རེད་ཟེར་རེད་བ། ཁོ་སྐད་ཆ་དྲང་པོ་བཤད་ནས་ཤེས་དགོས་རེད་པ། ཁོ་སྐྱོན་འཛུགས་དུས་ང་ཚོ་སྐྱོན་དངོས་གནས་ཀྱི་ཟུག་ཡག་ཅིག་སྐད་ཆ་བཤད་ན་དེ་ཁོ་ང་ཚོ་ཁས་ལེན་བྱེད་ད་བྱེད་རེད་བ། དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་ཡིག་ནོར་ལུང་པ་གང་རྐྱང་ཡང་མཁན་ཅིག་ཨ་ནི། འོ་དེ་དེ་འདྲའི་ད་ཡིན་གྱི་མ་རེད་བསམ་གྱི་འདུག་དེ་འདྲའི་གི་བཀའ་སློབ་ཅིག་གནང་འདུག་བ། དེ་ག་འདྲའི་ཡིན་ན་རེད་བ། ད་དེ་དུས་ཅིག་བཀའ་ཟུར་ལྷན་ཚོགས་འགྲོ་བཙུགས་ཡ་དེ་ད་གཙོ་བོ་དེའི་སྐབས་ལ་ང་རང་གི་བསམ་ཚུལ་བྱས་ན་སྐྱབས་མགོན་རིན་པོ་ཆེ་ཏོག་ཙམ་ཐུགས་དམ་སེམས་ཅན་མང་པོ་ཅིག་ཆགས། ཨ་ནི་ཅིག་ད་གནས་ཆུང་རེད། ལྷ་མོ་ཚེ་རིང་མཆེད་ལྔ་ལ་སོགས་པ་ལུང་བསྟན་འདྲ་མི་འདྲ་ཅིག་སླེབས། སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་གྱི་རྣམ་པ་མང་པོ་ཅིག་སླེབས་ནས་ཁྲག་འཁྲུག་པ་ཆགས་འདུག་དུས་དེ་ཐུགས་གསོ་བྱེད་ཡག་གི་ཆེད་དུ་ཡིན་གྱི་རེད་འདྲ་ཅིག་བསམ་སོང་རེད་བ། ད་དེ་ཚོ་སྤྱིར་བཏང་གི་ཨ་ནི་སྤྱི་ཚོགས་ནང་ལ་ད་རྙོག་དྲ་ཅིག་རིམ་པ་ཞིག་ཏུ་བྱུང་ཡོད་རེད། ད་སྤྱི་ཚོགས་ག་བ་ཡིན་ན་རྙོག་དྲ་ད་ཡོང་གི་རེད་བ། ད་རྙོག་དྲ་ཡོང་ས་གི་གཞི་རྩ་དེ་དེ་ནས་ད་སྐབས་དེ་གི་ད་སྲིད་སྐྱོང་རྣམ་གཉིས་ཀྱི་སྲིད་སྐྱོང་གི་འོས་ཤོག་གི་ནང་ལ་ད་སྲིད་སྐྱོང་གི་མིང་ཁུར་ནས་དེ་ནས་སྤྱི་ཚོགས་ནང་ལ་མང་པོ་ཅིག་འཁྲུག་པ་ཡིན་པ་སོང་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་གི་དེ་དུས་བཀའ་སློབ་ཅིག་ཕེབས་སོང་། ཨ་ནི་བཀའ་སློབ་དེ་གི་ནང་ལ་དེ་ནས་རྒྱ་གར་གྱི་དེ་ནས་གསང་བའི་ལས་ཁུངས་ཀྱི་ལས་བྱེད་ཀྱི་ཐོག་སུ་དེང་སང་བོད་པ་གི་དཔེ་འོས་ཤོག་དེ་འཁྲུག་ཆ་དོད་པོ་ཞུས་སུ་འདུག་རྒྱ་གར་གྱི་འོས་ཤོག་ནང་བཞིན་འདུག་ཟེར། འོ་དེ་འདྲའི་གི་ད་བཀའ་སློབ་ཕེབས་ཡོད་རེད་བ། ད་འཁྲུག་ས་ངོ་མ་དེ་ཨ་ནི་དེ་ནས་འཁྲུག་རེད་བསམ་གྱི་འདུག་རེད་བ། དེ་གཅིག་རེད། ཨ་ནི་གཉིས་ནས་དེ་ནས་ད་གཙོ་བོ་དེ་ད་དེ་གི་འཁྲུག་ཡག་ངོ་མ་དེ་ཁྱོད་རང་ཚོ་དེའི་ཁྲིམས་ཞིབ་ཁང་དང་སྤྱི་འཐུས་ལྷན་ཚོགས་འཁྲུག་སོང་བ་རེད་བ། འཁྲུག་ས་ངོ་མ་དེ་དེ་རང་རེད་སོང་བསམ་གྱི་འདུག་ང་ཚོས་ད་ལྟ་བ་ཡིན་ན་དེ་ཚང་མ་ལོ་ཟམ་གདོང་རིན་པོ་ཆེ་སྐོར་ལ་གཡོག་ཡག་ཡོད་མ་རེད། ཁྲིམས་ཞིབ་ལྷན་ཁང་གིས་སྤྱི་འཐུས་ལྷན་ཚོགས་ལ་ཉེས་པ་ཅིག་བཅད། སྤྱི་འཐུས་ལྷན་ཚོགས་ཀྱིས་དགྲ་ཤ་ལེན་ནས་ཁྲིམས་དཔོན་ཚང་མ་ལོ་མ་རྩ་མེད་ལ་བཏང་། དེ་ནས་རྙོག་དྲ་ལུང་པ་གང་ད་དེ་ནས་ཆགས་སོང་བ། ད་དེ་ཟམ་གདོང་རིན་པོ་ཆེ་ཡར་ལ་བཙུགས་ན་དེ་རྫུན་མ་རེད་བ། དེ་ང་ཚོ་ལྟ་དུས་དེ་འོ་དེ་དྲང་པོ་བཤད་མ་སོང་བསམ་སོང་རེད་བ། ད་དེའི་ནང་ལ་ད་གཙོ་བོ་དེ་འདྲའི་རྙོག་དྲ་ལྷག་ཡ་དེ་དེ་ནས་ག་ཟེར་དགོས་རེད་ད། ཀོ་རོ་ན། རྒྱ་མི་གི་ན་ཚ་ཀོ་རོ་ན་ལ་བརྟེན་ནས་བྱུང་བ་རེད་བ། ད་དངོས་གནས་ཀྱི་གཞི་རྩ་གཅིག་དེ་ལ་ཆགས་ཡོད་རེད་བསམ་གྱི་འདུག་ཨ་ནི་དེའི་ཐོག་ལ་ད་གང་ཡིན་ཟེར་ན་ཁྲིམས་ཞིབ་ཁང་དེ་དང་སྤྱི་འཐུས་ལྷན་ཚོགས་གཉིས་ཚང་མ་ང་རྒྱལ་ཆེན་པོ་རེད་འདུག་བ། གཅིག་གཅིག་ལ་གུས་ཞབས་མེད་པ། བརྩི་འཇོག་མེད་པ། ཁྱོད་མེད་ན་ང་ཡིན། ང་མེད་ན་ཁྱོད་ཡིན་ཟེར་ནས་དེ་ནས་འཐབ་འཛིང་ཞེ་པོ་བརྒྱབ་ནས་དེ་ནས་རྦད་དེ་པའི་གནམ་ཐེབས་ས་རིལ་འགྲོ་གི་ཡོད་པ་ནང་བཞིན་བྱས་ནས་ད་ཁྱོད་རང་ཚོ་ནང་འཁྲུག་བརྒྱབ་ནས་ཨ་ནི། དེ་ནས་ཁྲིམས་ཞིབ་ཁང་གིས་སྤྱི་འཐུས་ལྷན་ཚོགས་ལ་ཆད་པ་ཅིག་བཅད་རེད་བ། ཨ་ནི། སྤྱི་འཐུས་ལྷན་ཚོགས་ཀྱིས་དེ་ནས་ཁྲིམས་ཞིབ་ཁང་རྩ་མེད་ལ་བཟོས། འོ་ད་རྙོག་དྲ་དེ་ལྷག་ད་རྙོག་དྲ་དེ་ལྷག་པའི་གི་ནང་ལ་ད་དེ་དུས་ང་ཚོ་གིས་འོ་ད་ཅིག་དྭངས་འགྲོ་གི་རེད། ཁྱོད་ཚོ་ཡག་པོ་ཅིག་བྱེད་གི་རེད་བསམ་སོང་སྟེ་དེ་ཁྱོད་ཚོ་བྱེད་ཐུབ་ཡོད་མ་རེད། ཁྱོད་རང་ཚོ་སྤྱི་འཐུས་ལྷན་ཚོགས་ལ་དེ་ནས་འཇོན་ཐང་དེ་མི་འདུག་བ། མ་མེད་པ་བཟོ་ཡག་གི་འཇོན་ཐང་དེ་འདུག་མ་གཏོགས་ཡ་ཡོད་པ་བཟོ་ཡག་གི་འཇོན་ཐང་དེ་ཁྱོད་རང་ཚོ་སྤྱི་འཐུས་ལྷན་ཚོགས་ལ་མི་འདུག་ཟེར་ད་ཐག་བཅད་ཆོག་རེད་ད་དེ་རེད་བ། དེ་ཡིན་དུས་ཨ་ནི་དེའི་ནང་ལ་མ་མེད་པ་བཟོ་ཡག་ནང་ལ་སྐྱབས་རྗེ་ཀིརྟི་རིན་པོ་ཆེ་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལུང་མང་པོ་ཅིག་དྲངས་པ་ཡིན་པ་སོང་ཙང་ཨ་ནི་དེ་ནོར་ཝེ་རླུང་འཕྲིན་ལས་ཁུངས་ལ་ལན་ཅིག་བརྒྱབ་དུས་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིན་ན་རེད། ད་བོད་པ་གི་རྒན་རབས་སུ་ཡིན་ན་རེད། ད་རྦད་དེ་ཁྲིམས་ཞིབ་ལྷན་ཁང་རྦད་དེ་རྩ་མེད་བཟོ་བཞག་ཡ་དེ་དེ་ནི་ཐུགས་མཉེས་པོ་བྱུང་མེད་པ་འདྲ། རེད་བ། དེ་ཐུགས་མཉེས་པོ་ཡོང་གི་མ་རེད་བ་ད་དེ། འོ་ད་དེའི་རྗེས་ལ་ད་གང་ལྟར་སྤྱི་འཐུས་ནང་ཁུལ་གྱི་འཐབ་རྩོད་ཆེན་པོ་ཅིག་ཡར་ལངས་ནས་ད་རྙོག་དྲ་ཚང་མ་བཟོ་མཁན་དེ་འོ་ད་ཁྱོད་རང་སྤྱི་འཐུས་ལྷན་ཁང་གི་ ནང་ལ་ཡོད་པའི་གི་ཁྱོད་རང་ཚོ་འགྲིག་མ་འགྲིག་གི་འཐབ་རྩོད་ཁོ་ན་བྱས་ནས་བཟོས་སོང་། དེ་མིང་ཆད་དེ། དེ་མིང་ཆད་དེ་རྒྱལ་རབས་ལོ་རྒྱུས་ཀྱི་ཆ་ནས་ཡིན་ན་རེད། དོན་དངོས་པོའི་ཆ་ནས་ཡིན་ན་རེད། གནས་ལུགས་ཀྱི་ཆ་ནས་ཡིན་ན་རེད། དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཚིག་ཁ་གཅིག་བཤད་ས་ཡོད་མ་རེད། འོ་དེ་གཙང་མ་གཙང་རྐྱང་བྱས་ནས། ང་ཚོ་སྤྱིར་བཏང་གི་སོ་ཤལ་མི་ཌི་ཡ་ནང་ལ་ཞེ་པོ་ཅིག་འགྲོ་བསྡད་མཁན་མ་རེད། ང་ཚོ་རིག་གནས་བསླབ་ནས་བསྡད་བཞག་མཁན་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་མ་ཡིན་མཁན། མི་དྲང་པོ་བྱས་ནས་འཚོ་བ་སྐྱེལ་བསྡད་མཁན་གྱི་མི་གཅིག་གི་ལྟ་སྟངས་རེད་ད་ཞུ་ཡ་ཡིན་ཏེ། དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཐོག་ལ་ཡོད་པ་ཡིན་ན། དེ་ཁྱོད་རང་དཔེ་དེ་ནོར་སོང་། དེ་ནས་སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་སྤྱིར་བཏང་བཤད་དགོས་ན་མཁས་པོ་ཁ་བདེ་བོ་བློ་ཁོག་ཆེན་པོ་འོ་དེ་འདྲས་བྱས་ནས་བཤད་ཐུབ་མཁན་ཅིག་རེད་ཤག་ཨ་ནི་དེ་ད་བར་དུ་ཁོ་རང་གིས་མ་ག་ས་ལ་སྐྱོན་བརྗོད་དཔེ་མི་སྲིད་ནན་པོ་བྱས་ནས་གནང་ཐུབ་མཁན་རེད། ཨ་ནི་ཁྱོད་རང་གིས་བཀའ་ཟུར་རིན་ཆེན་མཁའ་འགྲོ་ཡིན་ན་འདྲ། འོ་ད་ཕོ་བ་སྤུངས་ཡིན་ན་འདྲ། དེ་ཚོ་ལ་སྐྱོན་བརྗོད་ག་རེ་བྱས་ནས་བཤད་དེ་ཁྱོད་རང་ག་རེ་བཤད་ན་བཤད་རེད་བ། ཁོ་ཁྱོད་རང་ཚོ་ལྟ་ཚུལ་མཐུན་མི་མཐུན་འཆམ་མི་འཆམ་ཡོད་རེད། དེང་སང་སྤྱི་ཚོགས་ནང་ལ་སྐྱོན་བརྗོད་བྱེད་པའི་སྐབས་སུ་སོ་སོ་དགའ་ས་ལ་བསྟོད་བསྔགས་བཏང་གི་རེད། མ་དགའ་ས་ལ་སྐྱོན་བརྗོད་བྱེད་དེ་རེད། དེ་ང་ཚོ་ཞུ་གཏུག་ཞེ་དྲག་ཅིག་གང་ཡང་མེད་རེད་བ། ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་གི་དགོངས་པ་དངོས་གནས་སྒྲུབ་མཁན་བོད་སྤྱི་པའི་སྤྱི་མི་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་སྐྱོན་བརྗོད་བྱས་པ་དེ་100%་ནས་100། འོ་ད་ནོར་སོང་ཟེར་གྱི། འོ་དེ་ངས་གི་དཔེ་གཙང་མ་གཙང་རྐྱང་བྱས་ནས་ཞུ་གི་ཡིན། རེད་བ། ཨ་ཡ། ད་དེ་ནས། དེ་ནས་ཁྱོད་རང་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད། ཨ་ནི་དཔེ་ཁྲིད་འདྲ་ཁྲིད་བསྙེན་སྒྲུབ་འདྲ་བྱས་ན་ཧོབ་ཏེ་ཁ་དོང་ཡོང་གི་འདུག་སྐད་ཆ་བཤད་མི་དགོས་ཟེར་གསོལ་བ་འདྲ་བཏབ་སོང་རེད་བ། ད་དེ་ཁྱོད་རང་གི་འདོད་པ་རེད། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ད་གི་བཀའ་སློབ་གནང་རོགས་ཞེས་ཟེར་གསོལ་བ་བཏབ་ན་ནི་བཀའ་སློབ་གནང་དགོས་ཀྱི་རེད། ཨ་ནི་བཀའ་སློབ་མ་གནང་རོགས་ཞེས་ཟེར་གསོལ་བ་བཏབ་ན་ནི་ད་བཀའ་སློབ་མ་གནང་ན་ཁོང་རང་གི་འདོད་པ་རེད་བསམ་གྱི་འདུག་དེ་བཀའ་སློབ་གནང་མ་གནང་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་རང་དབང་རེད། གཙོ་བོ་དེ་ད་བོད་མི་རིགས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་དགོས་ཡོད་མ་དགོས། སངས་རྒྱས་བསྟན་པ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་དགོས་མ་དགོས། ཨ་ནི། དེ་ནས་ང་ཚོ་གི་ཅིག་བཙན་བྱོལ་གྱི་སྒྲིག་འཛུགས་དེ་ཡག་པོ་ཆགས་ཡ་ཆེད་དུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་སློབ་དགོས་མ་དགོས་གནད་འགག་ངོ་མ་དེ་དེ་ལ་ཐུག་བསྡད་ཡོད་མ་གཏོགས། ངའི་བློ་ལ་འགྲོ་གི་འདུག་ཁྱོད་བཤད་མི་དགོས། ངའི་བློ་ལ་འགྲོ་གི་འདུག་ཁྱོད་བཤད་ཤོག་ཟེར་ཡ་དེ་མ་རེད། དྲང་པོ་བཤད་ན་སྐད་ཆ་ཟེར་ཡ་དེ་ག་དུས་ཡིན་ན་ང་ཚོ་དྲང་པོ་བཤད་དགོས་རེད་བ། ཨོ་ཀེ། དེ་ནས་ད་མི་རབས་རྒན་པ་དེ་ཚོ་སྐད་ཆ་བཤད་དགོས་རེད་བསམ་གྱི་འདུག་མི་རབས་རྒན་པ་དེ་ཚོ་ལ་ང་ཚོ་སྐད་ཆ་བཤད་ཡག་གི་ཐོབ་ཐང་ཡོད་རེད་ལ་འགན་འཁྲི་ཡོད་རེད། ཨ་ནི་གཞོན་པ་དེ་ཚོ་ལ་ལམ་སྟོན་བྱེད་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཐེངས་མ་གཉིས་ལངས་རེད། ཨ་ནི་དེའི་སྐབས་སུ་ད་ཁ་གཏད་ཀྱི་ཆ་ནས་ལས་ཀ་ཞིག་ད་ཁ་གཏད་མང་པོ་ཅིག་ལངས་ནས་ད་འོས་ཤོག་ཤོར་ཡོད་རེད། རེད་བ། ད་དཔེར་ན་སྐུ་ངོ་རྒྱ་ལོ་དོན་གྲུབ་འདྲ་བོ་ལངས་ཡོད་རེད། སྐུ་ངོ་འཇུ་ཆེན་ཐུབ་བསྟན་འདྲ་བོ་ལངས་ཡོད་རེད་ར། འོ་དེ་འདྲ་ཡིན་དུས་ཁོང་ཚོ་གིས་ད་བཀའ་སློབ་གནང་སྟངས་དེ་དཔེ་ཡག་པོ་འདུག་ཨ་ཟེར། རེད་བ། མ་འོངས་པ་སྲིད་སྐྱོང་དང་དེ་ཚོ་ཡར་བཞེངས་མཁན་དེ་ཚོ། དེ་ནས་ཁོང་ཚོ་རྦད་དེ་ཡར་བཀའ་སློབ་གནང་བའི་སྐབས་སུ་འོས་ཤོག་ཐོབ་ཤོར་གྱི་སྐད་ཆ་རེད་མི་འདུག་ཨ། སྤྱི་ཚོགས་བདེ་ཐབས་ཀྱི་ཆེད་དུ་ཕ་གིའི་བགྲོ་གླེང་ནང་ལ་མཉམ་དུ་ཞུགས་བསྡད་པ་དེ། ད་ལྟ་མི་རྒན་པ་དེ་ཚོ་སྐད་ཆ་ཕར་བཤད་ཚུར་བཤད་བྱེད་སྟངས་དཔེ་བབ་ཆགས་པོ་ཡིན་མདོག་ཁ་བོ། མཚམས་མཚམས་སྐྱོན་བརྗོད་འདྲ་བོ་བྱེད་ཀྱི་རེད་དེ། ཡིན་ན་ཡང་སྐད་ཆ་གསལ་བཤད་བྱས་ན་ར་འཕྲོད་ཡ་ཡོང་རྒྱུ་ཁས་ལེན་བྱེད་ཡ་ཡོང་རྒྱུ་དེ་འདྲ་འདུག་ག་ཟེར། ང་ཚོ་ལོ་རྒྱུས་ཀྱི་ནང་ལ་ཡ་དཔྱད་པ་བྱས་ནས་བལྟས་པ་ཡིན་ན། འོ་དེ་འདྲ་ཡོད་རེད། མི་རབས་རྒན་པ་དེ་ཚོ་རྦད་དེ་ཁོ་ར་ཡག་པོ་འདུག་ཟེར། དེ་དེང་དུས་ཀྱི་ཁྱོད་རང་ཚོ་ནང་བཞིན་དཔེ་སོ་སོ་མ་འགྲིག་ན། དེ་ནས་རྦད་དེ་ག་རེ་ཡིན་ན་མེད་པ་བཟོ་ཡག་གི་བློ་ཁོག་འདུག་ཨ། སྔོན་མའི་མི་རྒན་པ་དེ་ཚོ་ནང་ལོགས་ལ་མ་འགྲིག་པ་ཡིན་པ་ཡིན་ན་ཡང་། ཨ་ནི་བོད་རྒྱལ་ཁབ་དང་རྒྱལ་བ་རིན་པོ་ཆེའི་བཀའ་དགོངས་པ་དང་། ཨ་ནི་ཅིག་སྤྱི་པ་ལ་ཐུག་ཡོང་དུས། ཨ་ནི་སོ་སོ་མར་བབས་ནས་ལས་ཀ་བྱེད་ཐུབ་ཀྱི་འདུག་ཨ། དེ་བྱེད་དུས་ཨ་ནི་རྒན་གཞོན་གཉིས་ཀྱི་ཁྱད་པར་དེ་དེ་རང་རེད་ཤག་ཟེར། དེ་ཡིན་དུས་ཨ་ནི་ང་རྒན་པ་དེ་ཚོ་ལ་ཡིད་ཆེས་ཡོད། འོ་གཅིག་དེ་ཞུ་ཡ་ཡིན། ད་དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཁ་བཏང་ན་མི་མང་པོ་ཅིག་ལ་དེ་ནས་སེམས་ཕམ་བྱུང་ཡོད་རེད། ཁོ་ད་ཆོས་གནང་བསྡད་མཁན་ཡོད་རེད། སློབ་མ་མང་པོ་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་ལ། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་ལ་བཀའ་དྲིན་ཆེན་པོ་རེད་ད། དེ་ང་ཚོ་ཤེས་དགོས་རེད། དཔེར་ན་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་གི་ནང་ལ་དེ་ནས་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་ཡག་པོ་བྱས་ནས་སློབ་གྲྭ་ཡར་བརྒྱབ་ནས། དེ་ནས་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ལ་ཕན་ཐོགས་ཡོད་པའི་གི་ཕྱག་ལས་རླབས་ཆེན་ཅིག་གནང་ཡོད་རེད། རེད་བ། དེ་ནས་ཁྱོད་ཚོ་མི་ཁ་ཅིག་ནང་བཞིན་གྱི་བྱས་ནས་ཆོས་བརྒྱུད་དང་ཆོལ་ཁ་རྐྱང་རྐྱང་བྱས་ནས་འགྲོ་ཡོད་མ་རེད། ཕ་གི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་ནང་ལ་ཆོལ་ཁ་རིས་མེད། ཆོས་ལུགས་རིས་མེད། དེ་ནས་ཆོས་བརྒྱུད་ཁག་སོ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 ་གི་དཔེ་ཆ་བཤད་ས་བསྡད་ས། རེད་བ། དེ་ནས་དེ་སློབ་གྲྭ་ཡར་ཐོན་ས། ད་གཡུང་དྲུང་བོན་དང་བཅས་པ་དེ་འདྲ་བཤད་ཡོད་རེད། ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཨ་ནི་ཅིག་དེ་སྐྱོན་བརྗོད་གནང་བ་དེ་ཁོ་རང་སྒེར་གྱི་བསམ་ཚུལ་ཅིག་ཡིན་གྱི་རེད་བསམ་གྱི་འདུག་རེད་བ། དེའི་རྒྱབ་ལ་དེ་ནས་ཅིག་ཆོས་བརྒྱུད་དང་སྤྱི་ཚོགས་མང་པོ་ཅིག་ཡོད་རེད། རྩ་བ་ཉིད་ནས་བསམ་གྱི་མི་འདུག་ང་ཚོས་རེད་བ། ད་གཡུང་དྲུང་བོན་གྱི་ཆོས་བརྒྱུད་ལ་བསྟུན་ནས་བཤད་པ་ཡིན་ན། དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དཔེ་བཀའ་དྲིན་ཆེན་པོ་རེད་ད། དཔེ་བཀའ་དྲིན་ཆེན་པོ་རེད། ཝཱ་ར་ཎ་སི་ལ་ཨ་ནི་གཡུང་དྲུང་བོན་གྱི་སྡེ་ཚན་དཔེ་ཆེན་པོ་བཙུགས་ཡོད་རེད་ར། ཨ་ནི་གཡུང་དྲུང་བོན་གྱི་སྡེ་ཚན་བཙུགས་པ་མ་ཟད་ཞང་ཞུང་གི་སྡེ་ཚན་ཡང་བཙུགས་ཡོད་རེད། ཌི་པར་མེན་གཉིས་བཙུགས་ཡོད་རེད་ད། དེའི་ནང་ལ་གཡུང་དྲུང་བོན་གྱི་རེད་བ། ཆོས་བརྒྱུད་ཀྱི་དེ་ནས་ཨ་ཅཱརྱ་ཤཱསྟྲི། PhD། དཔེ་གཡུང་དྲུང་བོན་གྱི་བསྟན་པ་ལ་ལས་ཀ་བྱེད་མཁན་འཛམ་བུ་གླིང་རྒྱལ་ཁབ་ག་ས་ག་ལ་བོད་དང་ཧི་མ་ལ་ཡ་ག་ས་ག་ལ་ཡོད་རེད་ད། དེ་ནས་གཡུང་དྲུང་བོན་གྱི་ཆོས་བརྒྱུད་འཛིན་མཁན་ཚོ་ཡིན་པ་ཡིན་ན་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་དྲིན་དྲན་ན་ཡག་པོ་ཡོད་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ག་འདྲས་ཅིག་ཡོད་མིན་དེ་ཁྱོད་རང་ཚོ་གཡུང་དྲུང་བོན་གྱི་ར། དགེ་བཤེས་ཕུན་ཚོགས་ཉི་མ། ཨ་ནི་གཡུང་དྲུང་བོན་གྱི་ད་དངོས་གནས་དགེ་བཤེས་ཆེན་པོ་དཔེ་ཆ་ཤེས་མཁན། དཔེ་དགེ་བཀའ་དྲིན་ཆེན་པོ་རེད། བོན་པོ་ཚང་མ་ལ་བཀའ་དྲིན་ཆེན་པོ་རེད། གོ་རིག་བསྟན་འཛིན། ཨོ། ཝཱ་ར་ཎ་སི་ལ་པར་ཕི་སར་རེད། པར་ཕི་སར། འོ་ད་སློབ་གྲྭ་ནས་ཐོན་སོང་། དེ་ཚོ་ལ་བཀའ་འདྲི་ཞུས་ད། གནང་སྟངས་ག་འདྲས་ཅིག་ཡོད་རེད། གལ་སྲིད་ཁྱོད་རང་གིས་བོན་པོའི་གི་སྤྱི་འཐུས་ཅིག་གི་ངོས་ནས་བསམ་བློ་ཁུར་ནས་སྐྱོན་བརྗོད་བྱེད་ཀྱི་ཡོད་ན། ཁྱོད་རང་དྲིན་ལན་ལོག་འཇལ་བྱས་སོང་ཞུ་ཡ་ཡིན། ཁྱོད་རང་སྒེར་པ་ཅིག་གི་ངོས་ནས་ཞུ་གི་ཡོད་ན་ནི་ད་ཁྱོད་རང་བསམ་བློ་གཏོང་སྟངས་རེད། འོ་དེ་འདྲ་ཡིན་དུས་ཨ་ནི་བོན་པོ་ཚོ་ཡིན་པ་ཡིན་ན་ཡང་དངོས་གནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བོན་པོའི་ཆོས་བརྒྱུད་དང་བོན་པོའི་གི་བསྟན་པ་ལ་ཕན་རླབས་ཆེན་པོ་བཟོས་ཡོད་རེད། ངས་དེ་གསལ་བོ་བྱས་ནས་ཞུ་དགོས་བསམ་སོང་། སྨན་རི་ཁྲི་འཛིན་ཡིན་ན་རེད། དེ་ནས་དེ་སྐུ་སྨན་རི་ཁྲི་འཛིན་ད་ཞིང་ལ་ཕེབས་སོང་བ། ད་ག་ནང་བཞིན་གྱི་དེ་ནས་ད་ལྟ་ལུང་རྟོགས་དཔོན་སློབ་རིན་པོ་ཆེ་ཡིན་ན་རེད། དེ་ཚོ་ཚང་མ་ལ་རྦད་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་རྦད་དེ་དད་པ་དང་ཨ་ནི་ཅིག་བརྩི་བཀུར་ཞེ་དྲག་གི་ཆེན་པོ་རེད། ཨ་ནི་ཆོས་བརྒྱུད་གཞན་པ་ན་ས་སྐྱ་ཡིན་ན་རེད། བཀའ་བརྒྱུད་ཡིན་ན་རེད། རྙིང་མ་ཡིན་ན་རེད། བླ་མ་དེ་ཚོ་ལ་དཔེ་དད་པ་དང་གུས་བཀུར་ཆེན་པོ་གནང་ཡོད་རེད། བླ་ཆེན་དེ་སུ་ཡིན་ན་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་དཔེ་བརྩེ་བ་དང་གུས་པ་ཐོག་ནས་གདེང་འཇོག་ཆེན་པོ་ཡོད་ད། དེ་ཚོ་གི་གདེང་འཇོག་གནང་ས་ཨ་ནི་དེ་ལ་ཁྱོད་རང་ཚོས་ཁ་བཏང་བསྡད་ན་དེ་ནི་ཨ་ནི་ལས་འབྲས་ཐུག་གི་མ་རེད། ཅིག་དེ་ཞུ་བསམ་སོང་། ཨ་ནི་བོད་ཀྱི་རིག་གནས་སྤྱིའི་ཆ་ནས་བཤད་པ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཧ་ལས་པ་གི་ང་ཚོ་ཚང་མ་བཀའ་དྲིན་ཆེན་པོ་རེད། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནང་ལ་རིག་པའི་གནས་མཐའ་དག་དར་སྤེལ་བཏང་ཡག་དེ་ལ་བརྟེན་ནས་ད་ཅིག་བཙན་བྱོལ་ནང་ལ་བར་སྐབས་ཅིག་ལ་རིག་གནས་ཀྱི་ད་ཅིག་ཤེས་རིག་འདི་ཚོ་ཡར་སྤེལ་མཁན་གྱི་རྒྱུན་འཛིན་ཕ་གི་ནས་ཆགས་ཡོད་རེད་བ། ཨ་ནི་ད་ག་ནང་བཞིན་གྱི་དཔེར་ན་ཌལ་ཧོ་སི་བསྡད་བཞག་དུས་ཡིན་ན་རེད། རྡོ་རྗེ་གླིང་ལ་བསྡད་བཞག་དུས་ཡིན་ན་རེད། དེའི་སྐབས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསོ་སྐྱོང་བྱས་བཞག་འཇོག་གི་སློབ་མ་དེ་ཚོ་མཐོ་རིམ་སློབ་གྲྭ་ཁག་ནས་ཐོན་ནས་བོད་གཞུང་ལ་ཞབས་ཕྱི་ཞུ་མཁན་གྱི་ཀ་བ་ལྟ་བུ་ཆགས་ཡོད་རེད་ད། ཆགས་ཡོད་རེད་ད། དེ་ཡིན་དུས་ཁྱོད་ཚོ་གིས་ཅིག་བཤད་ཆོག་ཆོག་ལབ་ཆོག་ཆོག་ཁ་བཏང་ཆོག་ཆོག་དེ་འདྲས་ཡོད་མ་རེད་ཟེར། འོ་དེ་ཅིག་ཐུགས་ལ་བཞག་རོགས་གནང་ཟེར། དེ་ནས་བོད་པ་ཙམ་མ་རེད། ཧི་མ་ལ་ཡ་སྤྱི་ཡོངས་ལ་དེ་ནས་བཀའ་དྲིན་ཆེན་པོ་ད་ག་རང་ཆགས་བསྡད་ཡོད་རེད་ད་ཟེར། དེ་ནས་ང་ཚོ་ད་ལྟ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་རང་བཙན་ལག་དེབ་དེ་ཚོ་ཐོག་མར་བཟོ་ནས་བོད་པ་རང་གིས་དེ་ནས་བོད་ཀྱི་ཡུལ་མིའི་གི་བཅའ་ཁྲིམས་སྤྲད་ནས་ཨ་ནི་སོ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 ་གི་རྐང་པ་གི་ཐོག་ལ་ཡར་ལངས་མཁན་ཐོག་མར་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བཟོས་ཡོད་རེད། ད་ག་ནང་བཞིན་གྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་ནས་རྡ་རམ་ས་ལ་ཕེབས་ནས་དེ་ནས་བཙན་བྱོལ་བོད་མིའི་གི་གྲོས་ཚོགས་ཨ་ནི་ཁྲིམས་དང་སྒྲིག་གཞི་ཆ་ཚང་ལོ་ཏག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 ་བཟོས་ཡོད་རེད། ཁྱོད་རང་ཚོ་ད་ལྟ་ཁ་རྒྱག་པ་བཤད་ས་ཡོད་འཇོག་སྤྱི་འཐུས་ལྷན་ཚོགས་ནང་ལ་དེ་ནས་སྒྲོག་ཙེའི་སྒང་ལ་ཆ་ཟེར་བཤད་ས་ཡོད་འཇོག་དེ་ཚོ་དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་དྲིན་དྲན་པའི་ཐོག་ནས་དེ་ནས་སྒྲོག་ཙེ་མར་བརྡུངས་ན་དེ་ནས་སྒྲོག་ཙེ་གི་སྒྲ་དེ་གཞན་པ་ཅིག་གྲག་གི་རེད་ཞུ་ཡ་ཡིན་རེད་བ། ག་དུས་ཡིན་པ་ཡིན་ན་བསམ་བློ་མ་བཏང་ནས་སྒྲོག་ཙེ་བརྡུངས་ན་སྒྲོག་ཙེའི་སྒྲ་གཞན་པ་ཅིག་གྲག་གི་རེད་རེད་བ། བསམ་བློ་བཏང་ནས་སྒྲོག་ཙེ་བརྡུངས་པ་ཡིན་ན་སྒྲོག་ཙེའི་སྒྲ་གཞན་པ་ཅིག་གྲག་གི་རེད། དེ་བྱེད་དུས་ཨ་ནི་དེ་ཚོ་ཐུགས་བསམ་ཡག་པོ་བཞེས་རོགས་གནང་ཟེར། ད་སྤྱིར་བཏང་གི་ སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཅིག་ད་དྲ་རྒྱ་དེ་འདྲའི་ནང་ལ་ཐོག་སེ་མ་བཤད་གི་འདུག་བ། ཕྲག་དོག་ཚ་བོ་རེད་ཟེར་ཡ་འདྲ་བ་ད་དེ་འདྲའི་རྩ་བ་ཉིད་ནས་མ་རེད། རེད་བ། སྤྱིར་བཏང་ང་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་རེད། སྲིད་ཟུར་བློ་བཟང་སེང་གེ་གཉིས་ཀ་ལ་ང་མ་དགའ་བ་གང་ཡང་མེད། གཉིས་ཀ་ལ་གུས་ཞབས་གཙང་མ་གཙང་རྐྱང་ཡོད། རེད་བ། སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཡིན་ན་རེད་བ། ཨ་ནི་དེ་སྔོན་མ་ཁོ་རང་ཡང་བཞེངས་པའི་སྐབས་སུ་དེ་ནས་བོད་ལ་གཅིག་གཅིག་འགྲོ་རེད། རྙོག་དྲ་གཅིག་གཅིག་ལྷག་རེད་ཟེར་སྤྱི་ཚོགས་ནང་ལ་ལབ་གླེང་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་སོང་བ། དེའི་སྐབས་སུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དཔེ་དེ་དཀར་མཐོང་གཙང་མ་གཙང་རྐྱང་བྱས་ནས་བཀའ་བློན་ཁྲི་པ་རེད་བ་ཁོང་། དེ་ནས་འོས་ཤོག་ལ་ཁྲ་ཐིང་ཐིང་བྱས་ནས་སླེབས་ཡག་ཡོད་པ་བཟོས་སོང་བ་རེད་བ། དེ་ཚོ་ཡང་བཀའ་དྲིན་དྲན་དགོས། ད་དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འདྲ་བོ་དེ་ཁོང་ཚོ་གི་ཁ་བཙུམ་ནས་བསྡད་བཞག་ན་དེ་ནི་ཁོ་འོས་ཤོག་བླུགས་པའི་སྐབས་སུ་མི་ཚང་མ་གང་ཧུས་ཆགས་ཀྱི་རེད་བ། ཏག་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 དཔེ་རྒྱབ་སྐྱོར་བྱས་ཡོད་རེད། ད་བར་དུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་སྲིད་ཟུར་བློ་བཟང་སེང་གེ་ཡིན་ན་རེད། སྤེན་པ་ཚེ་རིང་ཡིན་ན་རེད། གཉིས་ཀ་ལ་ཕྱོགས་རིས་དང་འཐེན་འཁྱེར་བྱས་བཞག་རྒྱུ་ག་གེ་ཅིག་མཐོང་མ་སོང་། ཚིག་གི་ལམ་ནས་མཐོང་མ་སོང་། སྐད་ཆ་གི་ལམ་ནས་མཐོང་མ་སོང་། ལོ་གཅིག་ལ་གཉིས་ཀ་ལ་འོས་ཤོག་བླུགས་ཡོད་མ་རེད། དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་དྲང་པོ་བཤད། འབེན་ལན་བཤད། ཁོང་ཚོ་ག་དུས་ཡིན་ན་དཔེ་སྐྱིད་མོ་བྱས་ནས་བཞུགས་སོང་མ་གཏོགས། ད་དེ་ཁྱོད་རང་ཚོ་གི་ཡར་འཐེན་མར་འཐེན་ནས་གོ་བ་བརྒྱབ་ནས་དེ་ནས་བླ་མ་ནག་པོ་བཟོ་གི་འདུག་བ། དེ་ང་ཚོ་གིས་ཁས་ལེན་བྱེད་ཐུབ་གི་མ་རེད་ཞུ་ཡ་ཡིན། གང་ལྟར་འདས་མ་འོངས་ད་ལྟ་དུས་གསུམ་ལ་ད་ཁྱོད་ཚོའི་གྲས་ཀྱིས་ནོར་ན་མ་གཏོགས་པའི་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ནོར་གི་མ་རེད། རྒྱལ་བ་རིན་པོ་ཆེ་དགོངས་པ་གཏོང་མཁན་ད་དངོས་གནས་དྲང་ནས་བཙན་བྱོལ་ནང་ལ་མི་གཅིག་བཞག་དགོས་ན་དེའི་ཚད་གཞི་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ལྷག་ག་སུ་གང་ཡང་ཡོད་མ་རེད། དེ་ལ་ཁྱོད་རང་ཚོ་ནད་མ་ཆོག་ན་ཨ་ནི་ཁྱོད་རང་ཚོ་སྙིང་རྗེ་གི་ཡུལ་རེད། ད་ངས་ཞུ་ཡ་ངོ་མ་དེ་ཡིན། ཞུ་ཡ་ངོ་མ་དེ་ཡིན། ཨ་ནི་དེ་ནས་དྲ་འབུ་ཁ་ཤས་ཆེ་རྒྱག་མཁན་མང་པོ་འགྲོ་སྲིད་འདུག་འོ་དེ་ཁྱོད་རང་ཚོ་ལ་ངས་ལན་ཡོད་མ་རེད། ལན་མེད། དེ་ནི་ང་ལ་དུས་ཚོད་ཞེ་དྲག་མི་འདུག་ཟེར། འོ་དེ་བྱེད་དུས་སྐད་ཆ་གཙང་མ་གཙང་རྐྱང་ང་རང་གི་བསམ་ཚུལ་བྱས་ནས་བཤད་ཡིན། དེ་བཤད་ཆོག་ལབ་མཁན་མི་སུ་གཅིག་དེ་དཀོན་མཆོག་གསུམ་ཡོད་མ་རེད་ད། བཤད་ཆོག་ལབ་མཁན་སུ་གཅིག་ཡོད་མ་རེད། རོ། དེ་ང་ལ་ཅིག་ཐོབ་ཐང་དང་གོ་གནས་རག་ཡ་ཆེད་དུ་རེད། སྔོན་མ་ལོ་ངས་ཅིག་བཤད་དུས་དེ་འདྲའི་ལབ་སོང་ར། རག་དགོས་ཡ་མེད། ཏག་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 ཡོད། གོ་གནས་ཏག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 ་ཡོད། སོ་སོ་རང་གི་སློབ་སྦྱོང་བྱས། སོ་སོ་རང་གི་ས་ཆ་ཟིན་ནས་ད་ལྟ་རེད་བ། ང་རང་འདི་ལ་སློབ་ཚན་ཏག་ཏག་ཁྲིད་ནས་Assistant Professor་བྱས་ནས་ཏག་ཏག་ཡོད། ལས་ཀ་དེ་ཚོ་ཚད་མཐོ་ཐག་ཆོད་ཡོད། དེ་འདྲའི་གོ་གནས་བརྒྱབ་ནས་མི་སུ་གཅིག་ལ་ལག་པ་ཟེར་མྱོང་མེད་དོ། གྲོགས་པོ་ཚོ། དེ་ཡིན་དུས་ར། སྤྱིར་བཏང་ང་ཁམས་པ་ཅིག་རེད། ཨ་ནི་ཁམས་པ་མི་ཡིན་ན་བརྩེ་སེམས་ཡོད། ཨ་མདོ་མི་ཡིན་ན་གྲོགས་པོ་སུ་ཆགས་ན་ཁོ་འཆམ་པོ་ཆགས་ན་ཞེ་པོ་ཁྱད་པར་མི་འདུག་བརྩེ་སེམས་ཡོད་ད། དངོས་གནས་ཡོད། སུ་གཅིག་ལ་གནོད་ཡག་གི་ལས་ཀ་བྱེད་གི་མེད། ཡིན་ན་ཡང་བླ་མ་ལ་ཁ་གཏོང་ཕྱོགས་རིས་འཐེན་འཁྱེར་བྱེད་དཔུང་སྒྲིག་ཟེར་ན་དེ་འགྲིག་གི་མ་རེད་ད། ནམ་ཡང་འགྲིག་གི་མ་རེད། འོ་དེ་ཁྱོད་ཚོ་སོ་སོ་གི་དགའ་ཕྱོགས་ཏོག་ཙམ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་དེའི་ཆེད་དུ་ག་རེ་ཡིན་ན་བཤད་ཐུབ། ག་རེ་ཡིན་ན་ལས་ཐུབ་གི་ཡོད་ན། ང་ཚོ་དཔེ་དེ་བོད་སྤྱི་ལ་བཀའ་དྲིན་ཆེན་པོ་ཡིན་བསྡད་མཁན། ལུང་རིགས་མན་ངག་ཆ་ཚང་ཞུ་བསྡད་མཁན། དབང་ལུང་མན་ངག་ཆ་ཚང་ཞུ་ས་གི་བླ་མ་བཅས་ཀྱི་ཆེད་དུ་ང་ཚོ་སྐད་ཆ་བཤད་ཐུབ་གི་རེད། འདིའི་སྐད་ཆ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིས་གསན་མཁན་མ་རེད་ལ། གསན་ན་ཡང་ཐུགས་མཉེས་པོ་གི་གནང་གི་མ་རེད་ཟེར། ཡིན་ན་ཡང་སྤྱི་ཚོགས་ཀྱི་ནང་ལ་སེམས་ཅན་མང་པོ་རེད་བ། སེམས་ཅན་ཁ་ཤས་བླུན་པོ་ཞེ་པོ་འདུག་བ། རེད་བ། དྲ་རྒྱ་ནང་ལ་ཤེས་ཡོན་དང་གནས་ཚད་ག་གེ་མེད་འཇོག་དེ་ཚོས་སྐད་ཆ་བཤད་ནས་དེའི་ཕྱོགས་སུ་ཕར་འགྲོ་ཐུབ་ཀྱི་འདུག་བ། དེ་ཡིན་དུས་ཨ་ནི་དེ་འདྲའི་གི་སེམས་ཅན་གཏི་མུག་པ་བླུན་ཞིང་རྨོངས་པ་དེ་ཚོ་ལམ་ཡག་པོ་འགྲོ་ཡག་གི་ཆེད་དུ་ཨ་ནི་ངས་བཤད་ཡིན། གདན་ས་ལ་ཆ་མཚོན་པ་ཡིན་ན། དཔེར་ན་འབྲས་སྤུངས་བློ་གསལ་གླིང་འདྲ་བོ་ཆ་མཚོན་པ་ཡིན་ན། དགེ་དཔལ་ལྡན་གྲགས་པ་ཟེར་དེ། དེ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ག་ཚད་ཀྱི་གུས་ཞབས་བྱེད་ཀྱི་འདུག་ག་ཚད་ཀྱི་བརྩི་འཇོག་བྱེད་ཀྱི་འདུག་དེ་ལ་ཐུགས་བསམ་གྱིས་བཞེས་དང་། དགེ་ཟླ་བ་ཚེ་རིང་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ག་ཚད་གུས་ཞབས་བྱེད་ཀྱི་འདུག་ག་ཚད་བརྩི་འཇོག་བྱེད་ཀྱི་འདུག་དེ་ལ་ཐུགས་བསམ་གྱིས་བཞེས་དང་། དེ་ནས་སྔོན་མ་དགེ་རྣམ་རྒྱལ་དབང་ཆེན་ཞིང་གཤེགས་དམ་པ་དེ་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ག་ཚད་གུས་ཞབས་བྱེད་ཀྱི་འདུག་ག་ཚད་བརྩི་འཇོག་བྱེད་ཀྱི་འདུག་དེ་ལ་ཐུགས་བསམ་གྱིས་བཞེས་དང་། དེ་ནས་སེ་ར་འདྲ་བོ་ཡིན་ན་དགེ་ཨུ་རྒྱན་རེད་བ། ཨུ་རྒྱན་ཚེ་བརྟན་ཟེར་དུས་སངས་རྒྱས་དངོས་སུ་བྱོན་བསྡད་པ་ནང་བཞིན་ཡོད་རེད། དེས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ག་ཚད་བརྩེ་བ་འདུག་ག་ཚད་གུས་ཞབས་འདུག་ག་ཚད་ཐུགས་སེམས་ཉེ་བ་འདུག་དེ་ནས་དངོས་གནས་དྲང་གནས། དངོས་གནས་དོན་གཞན་སླད་དུ་ཚེ་བརྗོད་པར་དཀའ་བ། དགེ་བུ་ཕྲུག་ཡང་ཟེར། དགེ་བློ་བཟང་དཔལ་ལྡན་ཡང་ཟེར། དེས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ག་ཚད་གུས་ཞབས་འདུག་ག་ཚད་བརྩེ་བ་འདུག་ག་ཚད་ཐག་ཉེ་བོ་འདུག་དེ་ནས་དགེ་བློ་བཟང་བདེ་ལེགས་ཟེར། དེ་ནས་བྱང་ཆུབ་སེམས་དཔའ་དངོས་གནས་དཔལ་ལྡན་ཟླ་བ་གྲགས་པ་ནང་བཞིན་འདུག་དེས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ག་ཚད་གུས་ཞབས་འདུག་ག་ཚད་བརྩེ་བ་འདུག་དེ་ནས་ས་སྐྱ་ གོང་མ་རིན་པོ་ཆེ་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ག་ཚོད་བརྩེ་བ་འདུག་ག་ཚོད་དད་པ་འདུག་དེ་ནས་ད་ག་ནང་བཞིན་གྱི་སྨན་རི་ཁྲི་འཛིན་ཞིང་གཤེགས་དམ་པ་དེ་ཡིན་ན་རེད་བ། དེས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ག་ཚོད་གུས་ཞབས་འདུག་ག་ཚོད་བརྩེ་བ་འདུག་དེ་ཚོ་ཚང་མ་ལ་ང་ཚོ་དཔྱད་པ་ཅིག་བྱེད་ད། དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་རིན་ཐང་དེ་མཐོང་གི་རེད། མཐོང་གི་རེད། འོ། བླ་མ་ལ་དད་པ་ཡོད། ཆོས་ལ་དད་པ་ཡོད། སངས་རྒྱས་ལ་དད་པ་ཡོད་ན། འོ་དེ་ཚོ་ལ་ང་ཚོ་ཚང་མ་ལོ་ཁ་མིག་ཡར་ལྟ་ཅིག་བྱེད། དེ་ནས་རྒྱལ་བ་རིན་པོ་ཆེ་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ག་འདྲས་ཀྱི་བྲིས་འདུག་རྒྱལ་བ་རིན་པོ་ཆེ་དད་པ་ཡོད་ན། ཡིད་ཆེས་ཡོད་ན་རྒྱལ་བ་རིན་པོ་ཆེ་གི་ཚིག་དེ་ཚོ་དཔེ་དེ་ཞལ་གསུང་དྲོན་མོ། ངས་ད་ལྟ་དེ་ཀློག་དགོས་ཡ་ཡོད་མ་རེད་ར། ཞབས་བརྟན་དེ་ཚོའི་ནང་ལ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ནང་བཞིན་ཡིན། རྒྱལ་བ་རིན་པོ་ཆེ་བཀའ་ཅི་གནང་སྒྲུབ་ཀྱི་ཡོད། རྒྱལ་བ་རིན་པོ་ཆེ་བཀའ་ལས་གཞན་པའི་གི་ཁོང་རང་གི་སྒེར་གྱི་དོན་དག་གང་ཡང་སྒྲུབ་ཡོད་མ་རེད་ད། རེད་བ། ཁོང་རང་ལ། ཁོང་རང་སྒེར་གྱི་ཆེད་དུ་རེད་བ། ལྟོ་ཕོར་པ་གང་གི་ལས་ཀ་བྱས་ཡོད་མ་རེད་ད། བོད་སྤྱི་པ་དང་སངས་རྒྱས་བསྟན་པ་དེ་འདྲའི་གི་བླ་མ་བཀའ་དྲིན་ཅན་ཅིག་ལ་ཁ་བཏང་དེ་ནས་ལས་རྒྱུ་འབྲས་ལ་འགྲོ་ས་རེད་བས། སོ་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 སེམས་ལ་མཛུབ་མོ་བཙུགས་ནས་སྐད་ཆ་བཤད་ད། ཁ་བཏང་ཡ་སྟབས་བདེ་བོ་ཞུ་ཡོད་རེད། འདོད་ཆགས་ཡ་ཆེ་རུ་འགྲོ། ཞེ་སྡང་ཆེ་རུ་འགྲོ། ང་རྒྱལ་ཆེ་རུ་འགྲོ། ཁོང་ཁྲོ་ཆེ་རུ་འགྲོ་བའི་སྐབས་སུ། དེ་ནས་ཤི་ཆོག་ཆོག་འགྲོ་བ་ཅིག་ཡོད་རེད་དེ། ཡིན་ན། བསམ་བློ་ཡག་པོ་བཏང་ན། རེད་བ། དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཟེར་དུས་ད་མ་བ་ཤི་ཆོག་ཆོག་དེ་འདྲའི་མ་བ་ཁྱོད་རང་ཚོ་ཐུགས་བསམ་ཡག་པོ་ཅིག་བཞེས་ད། རེད་བ། དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཐུགས་ཐག་ཉེ་བོ་ཡོང་མཁན་དེ་ཚོ་གི་ཉི་མ་རེ་རེ་གི་སྒོ་གསུམ་སྤྱོད་ལམ་ཁུར་སྟངས། ཉམས་ལེན་བྱེད་སྟངས། དེ་ཚོ་ཅིག་གོ་ན། དེ་ནས་ཧ་ལས་གི་རེད། ཧ་ལས་གི་རེད། རེད་བ། འོ་དེ་འདྲས་རེད། ལྷག་པར་དུ་དེ་ནས་རྒྱ་གར་རྒྱལ་ཁབ་ཆེན་མོ་གི་ནང་ལ། རྒྱ་གར་གི་ཡུ་ནི་ཝར་སི་ཊི་ཚང་མ་གི་ཚོགས་གཙོ། རེད་བ། UGC གི་ཆེར་པར་སོན། ཁྲི་པ་ལ་བཞག་དེ་འདྲའི་གི་ཁྲི་པ་ལ་བཞུགས་ཐུབ་མཁན། གནའ་དེང་གི་ཤེས་ཡོན་ཀུན་འཛོམས་མི་ཚང་མ་ལོག་གི་ཡིད་ཆེས་བྱེད་ས། རྒྱ་གར་རྒྱལ་ཁབ་ཀྱི་ཤེས་རིག་དང་འབྲེལ་བ་ཡོང་རྒྱུ་གི་བློ་འདྲི་སའི་མི་ཡང་ཆགས་ཡོད་ད། དེ་ནས་དཔེ་དེ། ཡུ་ནི་ཝར་སི་ཊི་སངས་རྒྱས་ཡུ་ནི་ཝར་སི་ཊི་ནང་པའི་གི་ཡུ་ནི་ཝར་སི་ཊི་དེ་འདྲའི་གི་ཝེ་སི་ཅན་སི་ལར་ཐེངས་མ་མང་པོ་རེ་བ་ཞུས་ནས་བཞག་ཡོད་ད། ནོར་བུ་རང་གི་ལག་ཏུ་ཡོད་དུས་ནོར་ཉམས་ཆུག་དགོས་རེད། གང་ཐུབ་ཐུབ་གང་བྲེལ་བྲེལ་བཤད་བསྡད་ན་དེ་ནས་ལན་པོ་ཞེ་དྲག་མི་འདུག་ཟེར། འོ་དེ་བྱེད་དུས་དེ་ཚོ་ཐོག་ལ་བཞག་ནས་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་སྐད་ཆ་བཤད་པའི་སྐབས་སུ། དེ་ནས་ཁྱེད་རྣམ་པ་ཚོ་གི་ཐུགས་བསམ་ཡག་པོ་བཞེས། དེ་ནས་ཁྱོད་ཚོས་དེ་ནས་རིན་པོ་ཆེ་ལ་དེ་འདྲའི་སྐྱོན་བརྗོད་བྱས་པ་ལ་བརྟེན་ནས་དེ་ནས་སོ་སོ་བསམ་བློ་བཏང་དང་ཁྱོད་ཕན་ཐོགས་ཡོད་ན་འགྲིག་གི་ཡོད་རེད་བ། དེ་ཕན་ཐོགས་ཡོད་ཕན་ཐོགས་སོང་གནོད་བྱས་སོང་། སོ་སོ་ཚེ་འདི་ཕྱི་གཉིས་ཚང་མ་ལ་རྩིས་ཀྱི་རྒྱབ་སྡོམ་གྱི་རྒྱབ། དེ་ནས་གཞི་ནས་ཐག་བཅད་དགོས་རེད་རེད་བ། འོ་དེ་ཡིན་དུས་དེ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་སྤྱིར་བཏང་ང་སྐད་ཆ་ཞིབ་པོ་རང་བཤད་ཤེས་ཀྱི་མེད་རེད་བ། དེ་ནས་ཡར་འགྲོ་དུས་འཛིན་གྲྭ་ནང་ལ་འགྲོ། དེ་ནས་མར་ཡོང་དུས་སོ་སོའི་ཤག་ལ་བསྡད་རྩོམ་འདྲ་བྲིས། དེ་ནས་འཕགས་བོད་ཀྱི་མཁས་པའི་གཞུང་ལུགས་ཀྱི་ལེགས་བཤད་འདྲ་ལྟ། དེ་ནས་མི་སུ་གཅིག་ལ་སྦ་ར་ཟེར་མ་དགོས་པར་རྒྱ་གར་གཞུང་གི་དེ་ནས་གླ་ཕོགས་ཁྲ་ཁྲ་ཁྲ་རག་ཡོང་གི་འདུག་བ། དེ་ནས་དཀའ་ངལ་ཡང་མེད། ཨ་ནི་ང་རང་ཁྱོད་ཚོ་ནང་བཞིན་ཡར་རྒྱུག་རྒྱུག་མར་རྒྱུག་རྒྱུག་ཟ་ཡག་འཐུང་ཡག་གོ་གནས་ཀྱི་ཆེད་དུ་རྒྱུག་དགོས་མཁན་གྱི་མི་དེ་འདྲ་མིན་ཟེར། འོ་དེ་འདི་ངེད་ཀྱི་མཐའ་མའི་གི་སྡོམ་དེ་ཡིན། ཁྱོད་རང་ཚོ་གི་ཁེ་བཟང་རེད་གོ་གནས་རེད་བསམ་བསྡད་མཁན་ཡོད་ན་འོ་ད་ག་རང་ཡིན། དེ་ནས་བླ་མ་དེ་ལ་ཁ་བཏང་བ་ཡིན་ན་བོད་སྤྱི་པའི་གི་བསོད་ནམས་རྫོགས་གི་རེད། འོ་དེ་ངས་དེའི་ཆེད་དུ་ཞུ་ཡིན་ད། འོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།